Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་ཚང་མ་སྐུ་ཁམས་བཟང་། ད་ལྟ་ཀུན་གླེང་བརྙན་འཕྲིན་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བློ་འཚབ་བསྟན་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པའི་གསལ་བསྒྲགས་སྤེལ་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་ཉེས་མིང་འོག་ལོ་5་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཞིབ་ཕྲའི་གནས་ཚུལ་དང་། བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་གོང་ས་མཆོག་གིས་ཝེ་ཏི་ནམ་གྱི་དད་ལྡན་པར་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་དང་། ད་དུང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་མིག་དམར་ཉིན་ཡུལ་ཤུལ་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུར་ངན་སྐུལ་བྱས་པའི་ཉེས་མིང་བཏགས་ཏེ་མི་ལོ་5་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཐད་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བློ་འཚབ་ཆེན་པོ་བསྟན་འདུག་བཙོན་འཇུག་ཁྲིམས་ཐག་བཅད་པའི་ཉིན་དེ་གར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་བཏང་པའི་ནང་བོད་ཀྱི་སྐད་ཡིག་སློབ་གསོར་རྒྱབ་སྐྱོར་བྱེད་མཁན་བཀྲ་ཤིས་དབང་ཕྱུག་གིས་རྒྱ་ནག་གཞུང་གིས་བོད་ས་ཁུལ་དུ་བོད་སྐད་ཡིག་སློབ་ཁྲིད་ལ་དོ་སྣང་དང་མཐུན་རྐྱེན་ཡག་ཏུ་གཏོང་ཆེད་གཞི་རྩའི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཀྱང་ཁ་བྲལ་བརྒྱུད་སྐུལ་གྱི་ཉེས་འཛུགས་བྱས་པ་རེད། ང་ཚོས་རྒྱ་ནག་གཞུང་ལ་སྐུལ་མ་ཞུ་རྒྱུར་བཀྲ་ཤིས་དབང་ཕྱུག་མྱུར་དུ་གློད་གྲོལ་གཏོང་དགོས་པ་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གི་ངོ་བོ་སྲུང་སྐྱོབ་བྱེད་དགོས་ཞེས་གསལ་བསྒྲགས་སྤེལ་འདུག་དེ་མཚུངས་ཡོ་རོབ་སྤྱི་མཐུན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཁོང་ལ་བཙོན་འཇུག་ཁྲིམས་ཐག་བཅད་པར་བློ་འཚབ་བསྟན་པ་མ་ཟད་དེ་ནི་མི་འགྲིག་པ་བརྩིས་འདུག་བཀྲ་ཤིས་དབང་ཕྱུག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་འབད་བརྩོན་བྱས་པ་དང་འབྲེལ་འདས་པའི་མི་ལོ་2་ལྷག་རིང་དཀའ་རྙོག་འོག་ཚུད་པའི་རྗེས་སུ་གཟའ་མིག་དམར་ཉིན་མི་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་ཞིབ་ཕྲའི་གནས་ཚུལ་གཤམ་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལགས་ཀྱི་དག་འབུད་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཁོང་གིས་ཊུའི་ཊར་གྱི་གནས་ཚུལ་འཁོད་ཡོད་པ་ལྟར་ན། སྤྱི་ཚེས་22་ཉིན་གྱི་སྔ་དྲོར་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་བཏགས་ནས་ལོ་5་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་བཅད་ཁྲ་ཁྱབ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་འདི་ཐོན་པའི་རྗེས་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་གི་བྱེད་སྟངས་འདིར་སྐྱོན་བརྗོད་བྱས་ཡོད་ཅིང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་གྱིས་བརྗོད་དོན་ལ། དེ་རིང་བཀྲ་ཤིས་དབང་ཕྱུག་ལ་འདི་ལྟ་བུའི་ཁྲིམས་ཆད་བཅད་པ་ནི་དྲང་པོ་དྲང་བཞག་ཞིག་མ་རེད། ཁོང་གིས་ཞི་བའི་ཐབས་ལམ་བརྒྱུད་ནས་བོད་ཀྱི་རིག་གནས་ལ་སྤྱིའི་ཆ་ནས་ཉམས་ཆག་དང་གཏོར་བརླག་ཐེབས་ཀྱི་ཡོད་པར་མི་རྣམས་ཀྱིས་དོ་སྣང་ཡོང་ཐབས་སུ་འབོད་སྐུལ་བྱས་པ་ཞིག་ཡིན་པས། རྒྱ་ནག་གཞུང་གིས་ཞི་བའི་སྒོ་ནས་བོད་ཀྱི་སྐད་ཡིག་སློབ་གསོ་ཡར་རྒྱས་གཏོང་ཐབས་བྱེད་མཁན་ཞིག་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་མིང་བཏགས་པ་ནི་ལུགས་དང་མི་མཐུན་པའི་བྱེད་སྟངས་ཡ་ང་བ་ཞིག་རེད་ཅེས་བརྗོད་འདུག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཀྱང་། དེ་རིང་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་སྟབས། དེ་རིང་གི་ཉིན་མོ་འདི་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་བྱེད་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད། འོན་ཀྱང་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་ངང་གློད་གྲོལ་ཡོང་ཆེད་འབད་བརྩོན་མུ་མཐུད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤྱི་ལོ་2015་ལོར་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ལ་དམིགས་ནས་རྒྱ་ནག་དབུས་བརྙན་འཕྲིན་ཁང་དང་ཆེས་མཐོའི་མི་དམངས་ཁྲིམས་ཁང་དུ་བོད་ཀྱི་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཞུ་གཏུག་བྱས་པའི་གནས་ཚུལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དུ་སླེབས་པར་རྐྱེན་བྱས་ནས། སྤྱི་ལོ་2016་ལོའི་ཟླ་དང་པོའི་ཚེས་27་ཉིན་ཡུལ་ཤུལ་ཁུལ་གྱི་ཉེན་རྟོག་པས་ཁོ་རང་འཛིན་བཟུང་བྱས་ཤིང་། ད་ལྟའི་བར་གྱི་ལོ་2་ལྷག་གི་རིང་ལ་ཁོ་རང་ཡུལ་ཤུལ་ཁུལ་གྱི་བཀག་ཉར་ཁང་དུ་བཅུག་ཡོད་པ་དང་། ད་ལྟའི་བར་དུ་བཀྲ་ཤིས་དབང་ཕྱུག་རང་ཉིད་ནས་ཁྲིམས་མཐུན་ལུགས་མཐུན་གྱི་སྒོ་ནས་ཉམ་ང་ཞིང་ཉག་ཕྲ་བའི་བོད་ཀྱི་སྐད་ཡིག་གི་གནས་སྟངས་འདིར་སྲུང་སྐྱོབ་ཀྱི་ལས་ཀ་བྱས་པ་མ་གཏོགས། རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་ཤིག་བསགས་ཡོད་པ་གཏན་ནས་ཁས་ལེན་བྱེད་ཀྱི་མེད་པ་ཁོང་གི་དག་འབུད་ཁྲིམས་རྩོད་པས་བརྗོད་ཡོད་པ་དང་། དེ་བཞིན་བོད་ཀྱི་ཚོགས་པ་སྒྲིག་འཛུགས་ཁག་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་འདྲ་མིན་གྱིས་ད་ལྟའི་བར་དུ་རྒྱ་གཞུང་གིས་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་བཀྲ་ཤིས་དབང་ཕྱུག་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཐེངས་མང་པོ་བཏོན་ཡོད་ན་ཡང་། རྒྱ་ནག་གཞུང་གིས་སྣང་འཇོག་གཏན་ནས་བྱས་མེད་པ་རེད། ད་ལོ་སྤྱི་ཟླ་དང་པོའི་ནང་བཀྲ་ཤིས་དབང་ཕྱུག་ལགས་ལ་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ར་འཚོགས་ཡོད་ན་ཡང་། སྐབས་དེར་ཁྲིམས་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་མེད་ཅིང་། སྤྱི་ཚེས་22་ཉིན་གྱི་སྔ་དྲོར་ཁྲིམས་ཁང་གིས་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་པའི་ནང་དུ། ཁོ་ལ་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པར་བརྗོད་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་ཆེད་ཝེ་ཏི་ནམ་གྱི་སྒྱུ་རྩལ་པ་དང་ཚོང་པ་མཁས་པ་སོགས་མི་80་རྡ་རམ་ས་ལར་འབྱོར་བ་དང་དུས་མཚུངས་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ཝེ་ཏི་ནམ་གྱི་གྲོང་ཁྱེར་གསུམ་ནས་མི་500་ལྷག་ལ་མཇལ་ཁ་དང་ལུས་སེམས་ཀྱི་བདེ་ཐང་སྐོར་ལམ་སྟོན་མཛད་པ་དང་། ཉེ་ཆར་གཙུག་ལག་ཁང་དུ་དམངས་མཇལ་ཞིག་གནང་འདུག། བདུན་ཕྲག་འདིར་རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་༧གོང་ས་མཆོག་གི་མཇལ་ཁ་ཞུ་ཆེད་ཝེ་ཏི་ནམ་ནས་དད་ལྡན་པ་རྣམས་འབྱོར་ཡོད། ཝེ་ཏི་ནམ་གྱི་དད་ལྡན་པ་ཞིག་གིས་ཐོག་མར་༧གོང་ས་མཆོག་ད་རེས་སྐུ་གཟུགས་གསལ་ཐང་ངང་མཇལ་ཁ་ཐོབ་རྒྱུ་བྱུང་བར་དགའ་ཚོར་དཔག་ཏུ་མེད་པ་བྱུང་ཞེས་དང་། མཇལ་ཁ་དང་བཀའ་སློབ་ཀྱི་མཛད་རིམ་ནང་ཡོད་པའི་ཝེ་ཏི་ནམ་གྱི་དད་ལྡན་པ་ཚང་མའི་ཚབ་ཞུས་ཏེ་མགོན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུས་འདུག། བཀའ་སློབ་གཙོ་བོ་ནི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་རྒྱུ་ནན་སྐུལ་མཛད་པ་དང་། འཛམ་གླིང་ནང་འཚེ་བ་ཁྱབ་སྟངས་དང་དབུལ་པོ་རྣམས་ལ་ལྟ་སྐྱོང་མེད་པའི་རྐྱེན་གྱིས་ཕྲུ་གུ་མང་པོ་ལྟོགས་ཤི་ཐེབས་པའི་དཀའ་ངལ་རྣམས་འབྱུང་བཞིན་པར་ཐུགས་ཕམ་མཛད་ཅིང་། ཡང་ཚན་རིག་པས་མིའི་རང་བཞིན་ནི་བྱམས་བརྩེ་ཅན་ཡིན་པ་ར་འཕྲོད་བྱེད་བཞིན་ཡོད་པ་ནི་རེ་བ་བཟང་པོ་བྱེད་སའི་གཞི་ཞིག་ཡིན་ཅེས་བཀའ་སྩལ་འདུག། ཝེ་ཏི་ནམ་གྱི་དད་ལྡན་པ་ཚོས་མི་ཚེའི་དཀའ་ངལ་སེལ་ཕྱོགས་དང་ཁོང་ཁྲོ་མེད་པའི་སྒོ་ནས་མི་ཚེ་དོན་དང་ལྡན་པ་སྐྱེལ་སྟངས་སྐོར་དྲི་བ་བཏང་པའི་སྐབས། ༸གོང་ས་མཆོག་གིས་ཁོང་ཁྲོས་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་ཀྱང་། ཚན་རིག་ཞིབ་འཇུག་བརྒྱུད་ཁོང་ཁྲོ་དང་སྡང་སེམས་རྒྱུན་མི་ཆད་པར་སྐྱེས་ན་ལུས་པོའི་ཟུངས་ཤུགས་ཉམས་ཀྱི་ཡོད་རེད་ཅེས་བཀའ་སྩལ་འདུག། ཝེ་ཏི་ནམ་གྱི་གྲོང་ཁྱེར་ཧ་ནོའི་དང་ཧོ་ཆི་མིན། ཧའི་ཧྥོང་བཅས་ནས་ཐད་ཀར་དྲ་ལམ་བརྒྱུད་མི་500་ཙམ་གྱིས་བཀའ་སློབ་ལས་རིམ་ནང་མཉམ་ཞུགས་བྱས་ཡོད་ཅིང་། རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་མཇལ་ཁ་དང་ལམ་སྟོན་ཞུ་མཁན་འཛམ་བུ་གླིང་གི་ས་ཕྱོགས་གང་ས་ནས་དད་ལྡན་པ་དང་དོན་གཉེར་བ་འབྱོར་བཞིན་ཡོད་པ་མ་ཟད། ཉེ་འཁྲིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ཆར་རྒྱ་གར་གཙོས་པའི་རྒྱལ་ཁབ་42་ནས་ཡིན་པའི་ཕྱི་རྒྱལ་བ་1000་ཙམ་ལ་དམངས་མཇལ་གནང་པའི་སྐབས། དུས་རབས་21་པ་འདིའི་ནང་མི་ཚོས་བྱམས་བརྩེ་དང་གྲོས་མོལ། ཤེས་ཡོན་སློབ་གསོའི་ལམ་ལུགས་ནང་བཟང་སྤྱོད་སྐོར་སློབ་ཁྲིད་བྱེད་དགོས་ཅེས་ལམ་སྟོན་མཛད་འདུག། བཀའ་སློབ་ཉན་མཁན་གྱི་གྲས་སུ་རྒྱ་གར་བ་མང་པོ་ཡོད་པ་དང་། གཞན་ཡང་ཨ་མི་རི་ཀ་ལྷོ་བྱང་གི་རྒྱལ་ཁབ་ཁག་དང་ཡུ་རོབ་རྒྱལ་ཁབ་ཁག། ར་ཤི་ཡ་དང་ཨི་སི་རལ་བཅས་ནས་འབྱོར་ཡོད། ཁོང་རྣམ་པར་རིན་ཐང་བྲལ་བའི་མྱོང་བ་བྱུང་བ་ནི་མཇལ་ཁ་ཐོབ་མཁན་ཚོའི་གདོང་ལ་འཛུམ་མདངས་དང་དགའ་སྤྲོའི་རྣམ་འགྱུར་ནས་མངོན་ཐུབ། Yes, this is my first time listening to His Holiness. What I learn about is རྒྱ་གར་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་ནས་འབྱོར་བའི་ཤི་ཝམ་གྱིས་༸གོང་ས་མཆོག་མཇལ་བ་ཐེངས་དང་པོ་ཡིན། ༸གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་ཤེས་བྱར་གདེང་འཇོག་གནང་གི་ཡོད། ང་ཚོ་རྒྱ་གར་བར་གནའ་བོའི་ཤེས་བྱ་ནི་དེང་དུས་ཀྱི་ནུབ་ཕྱོགས་ཀྱི་ཤེས་བྱ་དང་འདྲ་མཉམ་ཡོད་པ་སྤོབས་པ་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་དེ་ཚོ་སྣང་མེད་གཏོང་གི་ཡོད། ཕྱིར་རང་ཡུལ་དུ་ལོག་པའི་རྗེས་སུ་༸གོང་ས་མཆོག་གིས་གསུངས་པ་བཞིན་བྱམས་སྙིང་རྗེ་དང་དད་པ་ཁོ་ན་མ་ཡིན་པའི་རྒྱུ་མཚན་ལ་ལྟ་རྒྱུ་ཡིན་ཞེས་བརྗོད་འདུག། I met him the first time in 1965. ཕུ་ནེ་ནས་འབྱོར་བའི་ཨན་ཇི་ན་ཡིས་༸གོང་ས་མཆོག་མཇལ་བ་ཐེངས་གཉིས་པ་ཡིན་ཟེར་བ་དང་། མཇལ་ཁ་ཐོབ་སྟེ་ཧ་ཅང་ཡིད་ཚིམ་པོ་བྱུང་། དགའ་སྤྲོའི་རྣམ་འགྱུར་ངང་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་འདུག། I'm from Mexico and my name is Leonor. མེག་སི་ཁོ་ནས་འབྱོར་བའི་ལིའོ་ནཱར་གྱིས་གསར་འགོད་པར་གསུང་ཉན་རྒྱུ་བྱུང་བ་ཡག་པོ་བྱུང་། འོན་ཀྱང་༸གོང་ས་མཆོག་གི་གཟི་བྱིན་ཚོར་ཐུབ་པ་ནི་ངོ་མཚར་ཆེ་ཤོས་དང་ངས་རེ་བ་བྱས་པ་ལས་ལྷག་པ་ཞིག་བྱུང་ཅེས་བརྗོད་འདུག། རྒྱ་གར་རྡ་རམ་ས་ལར་དེ་རིང་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་འཚོགས་བཞིན་ཡོད་པ་དང་། གཤམ་ལ་རང་བཙན་ཚོགས་ཆེན་གྱི་སྐོར་ལ་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་གཟིགས་རོགས་གནང་། 23་ནས་25་བར་བཞུགས་སྒར་རྡ་ཤོད་རྒྱ་གར་ས་གནས་མི་མང་ཚོགས་ཁང་དུ་རྒྱ་གར་དང་ཡུ་རོབ། ཨ་རི་བཅས་ས་ཁུལ་འདྲ་མིན་ནས་ཕེབས་པའི་བོད་རང་བཙན་ལ་རྒྱབ་སྐྱོར་ཞུ་མཁན་གྱི་བོད་མི་160་ཙམ་ལྷན་འཛོམས་ཀྱིས་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་བོད་མི་མང་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་མཆོག་གིས་སྐུ་ཚེ་ཧྲིལ་པོའི་བོད་མི་རིགས་དང་རྒྱལ་ཁབ་ཆེད་མཛད་རྗེས་བསྐྱངས་པར་ངོས་འཛིན་དང་དྲན་གསོ་ཞུ་སླད། ཁོང་གི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་བརྒྱུད་ནས་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཞེས་པ་ཞིག་ཕུལ་གནང་སོང་། ཐོག་མ་ཕྱི་ལོ་2012་ལོར་བཞུགས་སྒར་དུ་འགོ་འཛུགས་ཞུས་པའི་རང་བཙན་གྱི་ཚོགས་ཆེན་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨ་རིའི་ནིའུ་ཡོག་དེ་བཞིན་ཧྥ་རན་སི་གི་པེ་རི་སི་བཅས་པར་བསྐྱངས་རྗེས་སླར་ཡང་བཞུགས་སྒར་དུ་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ད་ལན་གྱི་ཚོགས་འདུ་དེའི་དམིགས་ཡུལ་སྐོར་ཚོགས་འདུ་གོ་སྒྲིག་ཚོགས་ཆུང་གི་བསྟན་འཛིན་བརྩོན་འགྲུས་ལགས་སུ་བཀའ་འདྲི་ཞུ་སྐབས། རང་བཙན་གྱི་ལྟ་བ་དེ་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་གནས་ཐུབ་ཡས་དང་ལོ་གཞོན་པའི་གི་འདི་རྒྱུས་ལོན་བྱེད་ཐུབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་འདི་རེད། འདི་མ་གཏོགས་ང་ཚོ་འདི་ནང་ལོགས་ཡ་གཅིག་ཚོགས་པ་ཚུགས་ཡས་དང་ཡང་ན་གཅིག་གི་སྒྲིག་འཛུགས་ཚུགས་ཡས་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཅིག་ཡོད་རེད། འདི་ལ་ཡང་ང་ཚོ་གུས་བརྩི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བླ་མ་རེད། ང་ཚོའི་དབུ་ཁྲིད་རེད། མཐའ་གཅིག་ཏུ་ཨ་ནི་དད་པ་དང་ཡིད་ཆེས་ཞུ་གི་ཡོད། ཡིན་པ་ཡིན་ནའི་རང་བཙན་གྱི་བསམ་བློ་འདི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་བྱས་གནས་ཐུབ་ཡས། ག་རེ་ན་རང་བཙན་ཟེར་མཁན་འདི་བོད་ཀྱི་དམིགས་ཡུལ་རེད། བོད་ཀྱི་རེ་བ་རེད། དེ་རིང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་སྐུ་མགྲོན་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་ཨ་ཇེ་སིང་མང་གོ་ཊི་ཡ་ལགས་ཀྱིས། Never give up your desire, your dream for a free Tibet. སོ་སོའི་རང་དབང་འཐབ་རྩོད་ཀྱི་རྨི་ལམ་དེ་ནམ་ཡང་འདོར་རྒྱུ་མེད་པ་དང་། དེ་ཡང་བཟང་སྤྱོད་དང་ཐབས་མཁས་པོའི་སྒོ་ནས་ཇུས་འགོད་བྱ་དགོས་པ་མ་ཟད། འཛམ་གླིང་ནང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་གྱི་བསམ་བློར་འགྱུར་བ་འགྲོ་སྲིད་ཀྱང་། རྒྱ་གར་གྱིས་དུས་རྟག་ཏུ་བོད་ཀྱི་གནད་དོན་ཐད་འགྱུར་བ་མེད་པའི་རྒྱབ་སྐྱོར་ཡོད་པ་དེ་ཤེས་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་། དེ་རིང་གི་ཚོགས་འདུ་འདིའི་སར་གཞན་ཡང་བོད་མི་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་གཉིས་དམིགས་བསལ་སྐུ་མགྲོན་གྱི་ངོ་བོར་གསུང་བཤད་གནང་སོང་བས། སྐབས་དེར་རྒན་ལྷ་བཟང་ལགས་ཀྱིས་བོད་རང་བཙན་གྱི་འཐབ་རྩོད་དེ་བཞིན་བོད་མི་ཙམ་མ་ཟད་རྒྱལ་སྤྱིའི་ངོས་ནས་ཀྱང་འཐབ་རྩོད་ཞུ་དགོས་པའི་གནད་དོན་རེད་ཅེས་དོན་ཚན་གསུམ་ལ་དབྱེ་བའི་ཐོག་ནས་ངོ་སྤྲོད་གནང་སོང་ལ། ང་ཚོ་རང་བཙན་རྩོད་དགོས་པའི་རྒྱུ་མཚན་དེ། རང་བཙན་གྱི་འཐབ་རྩོད་དང་ཚོང་གཉིས་དེ་འདོར་རྒྱུ་མི་འདུག་རང་བཙན་དེ་ང་ཚོ་བདེན་པ་རྩོད་ཀྱི་ཡོད་ཟེར་བ་རེད་པ། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཡ་ཞིག་ཚོང་གི་དམིགས་ཡུལ་ཁེ་བཟང་རེད། ཁེ་བཟང་ཡོད་ན་ཚོང་རྒྱབ། ཁེ་བཟང་མེད་ན་ཚོང་བྱེད་པོ་རྒྱབ། ཚོང་བྱེད་པོ་རྒྱབ་ཡ་མེད་ན་ཚོང་བཞག་ཡིན་ནའི་འདི་མ་རེད། རང་བཙན་གྱི་འཐབ་རྩོད་དེ་བདེན་པ་ཡིན་ཙང་ཐོབ་ཤོར་འབྲེལ་བ་ཡོད་ཟེར་ནི་རེད། ཐོབ་ཤོར་གལ་ཆེན་པོ་རེད་ཟེར་ནི་རེད། དེ་ལས་གལ་ཆེ་དེ་བདེན་པ་ཡིན་པ་རེད། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཀྱི་རེད། དེ་རིང་དབུ་འབྱེད་མཛད་སྒོར་རང་བཙན་དང་འབྲེལ་བའི་ཕྱག་དེབ་ཞིག་ཀྱང་དབུ་འབྱེད་གནང་སོང་བ་མ་ཟད། ཉིན་གྲངས་གསུམ་དེའི་རིང་ཚོགས་བཅར་བ་རྣམ་པས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་རྒྱལ་ཁབ་ཁག་གི་རང་བཙན་འཐབ་རྩོད་དང་། ཕྱོགས་ཁག་དེ་དག་གི་ཐབས་ལམ། རྒྱ་གར་གྱིས་བོད་རང་བཙན་ལ་ངེས་པར་དུ་རྒྱབ་སྐྱོར་བྱ་དགོས་པ་སོགས་གནད་དོན་འདྲ་མིན་ཐད་གོ་བསྡུར་གནང་གཏན་འཁེལ་འདུག་ལ། ཚོགས་ཆེན་ཐོག་བོད་རང་བཙན་འཐབ་རྩོད་དང་རང་བཙན་ཁུངས་སྐྱེལ་གྱི་དཔང་རྟགས་ཀྱི་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བུན་གཡར་གཏོང་རྒྱུའི་ལས་གཞི་གཉིས་པ་རྒྱ་གར་སྒོར་མོ་ས་ཡ་200་གཏོང་རྒྱུ་གསལ་བསྒྲགས་སྤེལ་འདུག་བུ་ལོན་ཐོབ་མཁན་ལས་རིགས་བཞི་ཡོད་པ་ནས་གཅིག་ནི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་རྟ་དྲེལ་དེད་མཁན་གྱི་བོད་པ་ལ་དྭགས་སོགས་སུ་གནས་སྡོད་བྱེད་བཞིན་པ་ཚོ་ལ་དམིགས་འདུག་རྒྱ་གར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཚན་པ་བརྒྱུད་གཞི་རིམ་མི་མང་གི་འཚོ་བར་ཡར་རྒྱས་གཏོང་ཆེད་འབད་བརྩོན་གནང་བཞིན་འདུག་པས། བཙན་བྱོལ་བོད་མིའི་ཆེད་དུ་དམིགས་པའི་འཚོ་རྟེན་རོགས་རམ་ལས་གཞི་གཉིས་པའི་སྐོར་གསལ་བསྒྲགས་སྤེལ་འདུག་གཟའ་མིག་དམར་ཉིན་གངས་ཅན་སྐྱིད་གཤོངས་ནས་སྲིད་སྐྱོང་དབུས་པའི་ལས་སྣེ་རྣམ་པའི་ལྷན་ཞུགས་ཀྱིས་གསར་འགོད་གསལ་བསྒྲགས་སྐབས་འཆར་འགོད་འགན་འཛིན་གྱིས་ལས་གཞི་གཉིས་པ་བརྒྱུད་བུ་ལོན་གཡར་སའི་ལས་རིགས་གང་ཡིན་པ་འགྲེལ་བཤད་གནང་འདུག་ད་ལྟ་གནས་སྐབས་ལ་ཡ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཚོགས་པའི་གི་དེབ་སྐྱེལ་འོག་ལ་ཡ་ལག་བསྟར་བྱེད་དུས་སྤྱི་ཚོགས་རང་ལ་ཡ་ཕན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འཚོ་བའི་གཞི་རྟེན་དམའ་བ། ད་ག་ནང་བཞིན་དངུལ་ཁང་ནས་ཨ་ནི་དངུལ་རག་བདེ་པོ་མེད་པ། ད་ག་ནང་བཞིན་ཚོང་ལས་ཁག་ལ་ཡ་དངུལ་ཁྱོན་ནས་མ་རག་ས་གི་འདི་ཚོ་ལ་ཡ་ང་ཚོ་སྔོན་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་མར་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ད་བུན་གཏོང་1562་འདི་ནང་ལོགས་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། སུ་ཊར་ན་ནིང་སུ་ཊར་ཚོང་པ་གཅིག་པུ་རེད། ཨ་ནི་ད་ལོ་འདིའི་ཁ་ལ་ཡ་ཨ་ནི་རྟ་དྲེལ་བཏང་མཁན་གྱི་རེད་པ། ང་ཚོ་བོད་ནས་ད་ཕྱག་ལས་གནང་བསྡད་མཁན་སི་ཀིམ་དང་ལ་དྭགས་དང་ད་ག་ནང་བཞིན་ཨ་རུ་ན་ཅལ་ལ་ཡ་ཅལ་གྱི་ག་པར་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡ་ཕན་ཐོགས་དགོས་ཀྱི་འདུག་ཟེར་གཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ལམ་ཟུར་ལ་ཡ་སོ་ན་ཙག་ཙིག་བཙོང་བསྡད་མཁན་ཚོང་ཁང་ཡང་མེད་པ་རེད་པ། ཨ་ནི་དུས་ཚོད་དེ་དབྱར་ཁ་ལ་མི་ཤུ་མེད་པ་རེད་པ། དགུན་ཁ་ལ་མེད་སའི་དཀའ་ངལ་ཆེ་ས་དེ་ཚོ་ནང་ལོགས་ལ་ཡ་རེད། ཨ་ནི་རིམ་པས་ད་ག་ནང་བཞིན་ང་ཚོ་ལ་ཡ་ཚོང་ལས་ཡོད་རེད། ཚོང་ལས་ཆེ་ཆུང་མང་པོ་ཞིག་འདུག་ཙག་ཙིག་འདུག་ཚོང་སྡེ་ཚོགས་ཆེན་པོ་འདུག་དེ་ཚོ་ལ་ཡ་རིམ་པས་དངུལ་ཨ་ནི་ལོ་ལྟར་བཞིན་དངུལ་ཡོང་གི་ཡོང་གི་ཨ་ནི་དེ་ཚོ་ལ་ཡ་རིམ་པས་མར་ཕབ་བྱས་འགྲོ་ཡ་རེད། སྲིད་སྐྱོང་མཆོག་གིས་འདས་ལོར་འཚོ་རྟེན་རོགས་རམ་ལས་གཞི་དང་པོ་ལམ་ལྷོང་བྱུང་སོང་ཅེས་གསུངས་འདུག་ན་ནིང་ལོ་ང་ཚོ་ད་སུ་ཊར་ཚོང་པ་ཚོ་ལ་ཁོ་རང་ཚོ་ལ་ང་ཚོས་ད་རོགས་དངུལ་ཟེར་ནའི་རེད། ཕྱག་རོགས་གནང་བ་འདི་ལམ་ལྷོང་ཡག་པོ་ཞེ་དྲག་བྱུང་སོང་། འདི་ད་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད་ལ། ན་ནིང་ཆེད་བསྡོམས་པས་ང་ཚོའི་འབུམ་900་ལྷག་ཙམ་ཁོ་རང་ཚོར་ཕུལ་ཐུབ་ཤག་དེ་ནས་ཚུར་ལོག་ཡ་དེ་བརྒྱ་ཆ་100་ལོག་པ་མ་ཚད། སྤྱི་ཟླ་4་པའི་ནང་ཁུལ་ལོག་དགོས་ཀྱི་ཡོད་རེད་དེ། ཕལ་ཆེར་སྤྱི་ཟླ་2་པ་3་པ་ནང་ལ་ཚང་མ་ལོག་ཤག་དཔལ་འབྱོར་བཀའ་བློན་མཆོག་གིས་ལས་རིགས་དེ་ཚོས་སོ་སོའི་སྐྱིད་སྡུག་བཙུགས་ཏེ་བུ་ལོན་ལས་གཞིར་འགན་འཁུར་དགོས་པའི་སྐོར་སློབ་སྟོན་གནང་འདུག་ད་ལྟའི་འདི་ནས་གཅིག་མཐུད་ཞུ་ན་གཞུག་མ་ལས་གཞི་འབོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། འདི་འབོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་པར་ཡོད་ནས་སྐྱིད་སྡུག་གི་འགན་འཁུར་དགོས་ཡས་དགོས་ཡས་ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོ་ཡང་འདི་དངུལ་ཕུལ་ཐུབ་མ་རེད། ད་དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གིས་དངུལ་ཕྱེད་ཀ་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་འབོ་ལོག་དགོས་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་དེ་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་བྱེད་ས་གང་ཡང་ཡོད་མ་རེད། དེ་ཙམ་མ་ལ་སོ་སོའི་གི་ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་བཙུགས། སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད། དུས་ཙམ་པ་ལ་ད་ལྟ་གནས་སྐབས་འདི་ལ་ཚང་མས་ཀྱི་གང་ལྟར་ད་ལྟ་རྣམ་པ་ཚོ་རིང་མིན་ས་གནས་འགོ་འཛིན་བརྒྱུད་ནས་ང་ཚོ་དཔལ་འབྱོར་ལས་ཁུངས་དྲ་རྒྱའི་བརྒྱུད་ནས་ བོད་མིའི་སྒྲིག་འཛུགས་དྲ་རྒྱའི་གནས་ཚུལ་ཚང་མ་ཁྱབ་ནས་ཚང་མ་འདི་གས་ཀྱི་དགོས་ངེས་ཆ་རྐྱེན་ཚང་མ་སྔོན་ནས་ཤེས་དགོས་ཡས། ཤེས་པའི་ཐོག་ནས་ཉམས་མྱོང་བྱེད་དགོས་ཡས། ཡིག་ཆ་ཚང་དགོས་ཡས། ས་གནས་འགོ་འཛིན་དག་མཆན་འཁོད་དགོས་ཡས། སྐྱིད་སྡུག་རྒྱབ་གཉེར་དགོས་ཡས། ཚང་མ་བྱུང་ན་དེ་ནས་ད་གིན་ནང་བཞིན་དངུལ་མར་ཤར་ཤར་ཕུལ་ཡས་རེད། དཔལ་འབྱོར་ལས་གཞི་དེ་བཙན་བྱོལ་བོད་མི་སྒེར་དང་འབྲེལ་ཡོད་ཁྱིམ་ཚང་1525ལ་སྙོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་དང་། འདི་ལོའི་ཟླ་བ་དྲུག་པ་ནས་བརྒྱད་པ་བར་ལས་གཞི་དེ་ལག་བསྟར་བྱ་རྒྱུ་ཡིན་ཞིང་། བུ་ལོན་གཡར་ས་རྟ་དྲེལ་དེད་མཁན་རྣམས་རྒྱ་གར་བྱང་ཕྱོགས་དང་བྱང་ཤར་དུ་ཡོད་པ་དང་། འདི་ནི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཤིག་ལ་ནུས་ཤུགས་གསར་པ་སྤྲོད་ཐབས་བྱ་རྒྱུ་ཡིན་པ་དང་། བུ་ལོན་སུ་དང་སུ་ལ་གཡར་དགོས་མིན་གཙོ་བོ་བོད་པའི་གཞིས་ཆགས་ཡོད་ས་ལ་དྭགས་ཁུལ་དུ་ཞིབ་འཇུག་བྱས་ཏེ་ཐག་གཅོད་བྱས་པ་ཞིག་རེད་འདུག། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ལ་གཟིགས་རོགས་གནང་། ཁ་སང་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་ཁྲོམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཇལ་འཕྲད་གནང་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་ལྷན་ཚོགས་གནང་ཐུབ་མིན་དོགས་པ་ཡོད་ཅེས་གསལ་པོར་གསུངས་པ་དང་དུས་མཚུངས། ད་ཕན་ཁོང་གི་འཛིན་སྐྱོང་དང་བྱང་ཀོ་རི་ཡའི་དཔོན་རིགས་དབར་སྔོན་འགྲོའི་གྲོས་བསྡུར་གྱི་ཉམས་མྱོང་ཡག་པོ་བྱུང་བར་བརྟེན། ལྷན་ཚོགས་གནང་ཐུབ་པའི་རེ་བ་བཟང་པོ་ཡོད་ཅེས་གསུངས་ཏེ། གནས་སྟངས་ཇི་ཆགས་ཕྱོགས་གཉིས་ཀ་བསམ་གཞིག་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཆེད་དུ་ཝ་ཤིང་ཊོན་དུ་སྲིད་འཛིན་ཁྲོམ་དང་མཇལ་འཕྲད་གནང་སྟེ། ཟླ་བ་རྗེས་མར་སིང་ག་པོར་དུ་འཚོགས་རྒྱུའི་ལྷན་ཚོགས་ཕྱིར་འཐེན་གནང་རྒྱུ་མེད་པ་སྐུལ་མ་གནང་ཆེད་ཕེབས་པ་རེད་འདུག། རྒྱ་ནག་གིས་ཟླ་བ་བདུན་པ་ནས་ཨ་རི་སོགས་ནས་འབྱོར་བའི་རླངས་འཁོར་ལ་སྒོ་ཁྲལ་བརྒྱ་ཆ་25ནས་15ལ་ཕབ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ནོར་མཛོད་དྲུང་ཆེ་སི་ཊིབ་མེ་ནུ་ཆིན་གྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་གི་གནད་དོན་སེལ་ཆེད་གྲོས་བསྡུར་ཡག་པོ་བྱུང་བ་དང་། མོས་མཐུན་བྱེད་ཐུབ་པའི་སྒྲོམ་གཞི་གཏན་འབེབས་བྱུང་ཡོད་ཅེས་འགྲེལ་བརྗོད་གནང་ཡོད། རྒྱ་ནག་གིས་ཨ་མི་རི་ཀའི་ས་ནས་ཅ་དངོས་ཉོ་རྒྱུ་མང་དུ་གཏོང་རྒྱུ་བྱས་ཏེ། ཚོང་འབྲེལ་དོ་མཉམ་མེད་པ་དེ་སྙོམས་པོ་བཟོ་ཐབས་བྱེད་རྒྱུ་ཡིན་པ་རེད། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་བཅུག་པ་ལྷུན་རྩེ་རྫོང་དུ། འདས་པའི་ལོ་ཁ་ཤས་ནང་མི་གྲངས་ཉུང་བའི་ས་གནས་ཤིག་ནས་གསེར་དང་དངུལ་གྱི་གཏེར་ཁ་སྔོག་ཆེད། རི་རྒྱུད་དུ་ཕུག་ལམ་བྲུས་པ། ཨར་ལས་སོགས་མཚོན་བྲེལ་འཚུབ་ཆེ་བའི་ས་གནས་ཤིག་ཏུ་གྱུར་ཡོད་པ་མ་ཟད། རྒྱ་ནག་གཞུང་གི་ས་གཞི་དཔྱད་རིག་མཁས་པས་བཤད་ན། ཨ་སྒོར་ཐེར་འབུམ་60ཡི་རིན་ཐང་ཡོད་པའི་གཏེར་ཁ་ཆེན་པོ་རྙེད་ཡོད་པ་རེད། འདི་ནི་གཏེར་ཁའི་རིན་ཐང་ཧ་ཅང་ཆེན་པོ་ཡིན་པ་མ་ཟད། རྒྱ་ནག་གིས་ད་ལྟ་རྒྱ་གར་ཁོངས་སུ་གཏོགས་པའི་བོད་ལྷོ་ཕྱོགས་ཞེས་འབོད་པའི་ས་ཁོངས་བདག་དབང་རྩོད་རྒྱུའི་འཆར་གཞིའི་ཆ་ཤས་ཤིག་ཡིན་པ་ལས་གཞིར་རྒྱུས་ཡོད་མཁན་ཚོས་South China Morning Post་ཞེས་པའི་གསར་ལམ་ཁག་ཏུ་བཤད་འདུག། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཐོག་ཀུན་གླེང་བརྙན་འཕྲིན་ལས་རིམ་དང་། སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་བདུན་རེའི་ལེ་ཚན་དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། ང་ཚོའི་དྲ་རྒྱའི་ཁ་བྱང་ནི་www.voatibetan.com་ཡིན། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས་དང་འགྱིག་ཤོག་སོགས་ཀྱིས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་ཕོག་གི་ཡོད་པ་དང་། བོད་ཀྱི་འབྲི་རུ་རྫོང་ཁོངས་སུ་གཏེར་ཁ་སྔོག་འདོན་གྱི་ལས་འཆར་ཞིག་གཉེར་བར་ས་གནས་མང་ཚོགས་ཀྱིས་ངོ་རྒོལ་བྱས་ནས་མི་30་ལྷག་བཀག་ཉར་བྱས་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཕེབས་ཡོད། ཚེ་རིང་མཚོ་མོ་ལགས། ད་ལྟ་ང་ཚོ་འབྲི་རུའི་སྐོར་དེ་དྲི་བ་དྲིས་ལན་མ་བྱས་པའི་གོང་དེ་ཁ་སང་གཟའ་མིག་དམར་གྱི་ཉིན་མོ་དེ་བཀྲ་ཤིས་དབང་ཕྱུག་ལགས་བོད་པའི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལོ་ལྔའི་ཁྲིམས་ཐག་བཅད་པ་དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་ཅིག་ཁྲིམས་བཤེར་དྲང་སྙོམས་ཅིག་ཡོང་ཡོད་མེད་ལ་ལྟ་ཚུལ་ག་འདྲ་ར་ཅིག་འཛིན་གྱི་ཡོད། ལགས། ད་སྤྱིར་བཏང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་ད་ག་ལ་ཁྲིམས་བཤེར་བྱེད་སྟངས་འདི་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཁྲིམས་བཤེར་ག་འདྲས་བྱས་ནས་ཀྱི་ད་ཕྱི་གསལ་ནང་གསལ་མེད་པ་དང་དྲང་བདེན་མིན་པའི་གི་ཐོག་ནས་བྱེད་ཀྱི་ཡོད་རེད། ད་འདི་ཧང་སང་ཡ་གི་གལ་ཡོད་མ་རེད་བསམ་གི་འདུག་སྤྱིར་བཏང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་རང་དབང་ཅན་གྱི་ཁྲིམས་བཤེར་བྱེད་ཡས་ཀྱི་ཅིག་ག་ལ་སྒྲོམ་གཞི་ཁོ་རང་མེད་དུས་ཙམ་པ་ལ་ད་དཀའ་ངལ་ཆགས་ཀྱི་ཡོད་རེད། གཉིས་པ་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་ཁོང་ཚོས་ཁྱབ་བསྒྲགས་བྱེད་དུས་ཙམ་པ་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་རྒྱལ་གྱི་གསར་འགོད་པ་ལ་སྐད་ཆ་བཤད་བྱས་ཨ་ནི་རྒྱལ་ཁབ་ཀྱི་ནང་དོན་འདི་ཚོ་ཕྱི་ལོགས་ལ་བསྒྲགས་སོང་ལབ་ཡ་ད་དེ་འདྲའི་སྐད་ཆ་ཁྱབ་བསྒྲགས་མང་པོ་ཅིག་རྣམ་པ་ཅིག་བཏོན་ཡོད་རེད། ཡིན་ནའི་འདི་ལས་གལ་ཆེ་ཡ་ཅིག་ཁོང་ཚོས་ཀྱིས་མ་བཤད་ཡ་འདི་ག་རེ་རེད་ལབ་ན། ཨ་ནི་རྒྱ་ནག་ནང་ལོགས་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལོགས་ལ་ད་བར་དུ་ད་སྲིད་ཇུས་ཅིག་ བོད་ཀྱི་ད་རིག་གཞུང་དང་ངོ་བོ་དང་སྐད་ཡིག་དེ་ཚོ་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་རྒྱུན་རིང་པོ་ཐོག་ནས་ཁོ་རང་ཚོས་ལག་བསྟར་བྱེད་བསྡད་ཡོད་རེད། ད་འདི་ང་ཚོ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ལྟའི་ཁོ་རང་ཁྲིམས་ཐག་བཅད་རྒྱུ་དེ་ནས་གསལ་བོ་ཅིག་ཆགས་རེད་བསམ་གྱི་འདུག་རྒྱལ་སྤྱིའི་སྟེང་ལ་ལའང་། ལགས་སོ། ད་དེ་ནས་ཉེ་ཆར་རྣམ་པ་ཚོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ལྟེ་གནས་ཁང་ནས་བོད་ནས་རྦད་དེ་ཡིག་ཆ་ར་པར་དང་དེ་འདྲ་ཁུངས་མཐུག་པོ་ཅིག་རག་པའི་དེའི་ནང་ན་ག་རེ་འདུག་ཟེར་ན། འབྲི་རུ་རྫོང་གི་ས་ཁུལ་སེབ་ཁྲ་རྫ་རྒན་ཟེར་ཡ་འདི་ད་གཏེར་ཁ་གི་ལས་གཞི་ཆེན་པོ་ཅིག་གཉེར་བ་དེ་ས་གནས་མང་ཚོགས་ཀྱིས་ངོ་རྒོལ་བྱས་ནས་ད་སྡེ་དཔོན་ཀརྨ་ཟེར་ཡ་ཚུད་པའི་མི་30ལྷག་བཀག་ཉར་བྱས་པ་རེད་ཟེར་དེ་འདྲ་རྣམ་པ་ཚོ་གནས་ཚུལ་བཏོན་སོང་། ད་ལྟ་ཅིག་ད་མི་30ལྷག་བཀག་ཉར་བྱས་པ་དེ་ཚོ་གློད་བཀྲོལ་བཏང་ཡོད་ན་མེད་ན། དེ་ནས་སྡེ་དཔོན་ཀརྨ་ལགས་གར་སོང་ཆ་མེད་དུ་གྱུར་བ་རེད་ཟེར་ཏེ་དེ་དེང་སང་ཅིག་རྩད་ཆོད་ཀྱི་ཡོད་ན་མེད་ན། དེ་ཚོ་རྣམ་པ་ཚོ་ཅིག་རྩད་གཅོད་ག་རེ་ག་རེ་ཐུབ་སོང་། ལའོ། ད་སྤྱིར་བཏང་ནས་བོད་ནང་ལོགས་ལ་ད་འཇུ་བཟུང་གང་ཅི་ཅིག་ཆགས་པར་གཞིགས་ནས་ཀྱི་ཅིག་གནས་ཚུལ་འདི་གལ་སྲིད་ཕྱི་ལ་འགྲོ་བར་གཞིགས་ན་ད་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལམ་སང་ཅིག་ག་ལབ་དགོས་རེད། ད་བདུན་ཕྲག་ཁ་ཤས་ནང་ལོགས་ཡིན་ནའི་ཉི་མ་ཁ་ཤས་ནང་ལོགས་གནས་ཚུལ་རག་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཅིག་ག་རེ་རེད་ཟེར་ལབ་ན། འབྲི་རུ་རྫོང་དང་ད་སོག་རྫོང་དང་དེ་གའི་ནང་ལོགས་ལ་ད་འདས་པའི་ལོ་ད་ཁ་ཤས་ཤིག་ནང་ལོགས་ལ་2012ནས་བྱས་ནས་ད་2013 14 15དེ་བ་ལ་ཨ་ནི་ཅིག་རྒྱ་ནག་གཞུང་གིས་དྲག་གནོན་མང་པོ་ཅིག་བྱས་བྱས་བོད་མི་མང་པོ་ཅིག་འཇུ་བཟུང་བཀག་ཉར་གར་སོང་ཆ་མེད། ཨ་ནི་གྲོངས་འགྲོ་ཡ་ད་བཙོན་ཁང་ནང་ལ་དེ་འདྲའི་གནད་དོན་མང་པོ་ཅིག་ཆགས་པའི་རྐྱེན་གྱིས་ཨ་ནི་གནས་ཚུལ་འདི་གའི་ལ་དམ་དྲག་ཧ་ཅང་གི་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་གནས་ཚུལ་ཕྱི་ལོགས་ལ་སླེབས་ཡ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ལྟའི་ང་ཚོའི་གི་འབྲི་རུ་རྫོང་ནང་ལོགས་ལ་ཨ་ནི་གཏེར་ཁ་སྔོག་འདོན་དང་འབྲེལ་བའི་གི་བོད་མི་འཇུ་བཟུང་བྱེད་ཡ་གི་གནད་དོན་འདི་གའི་ད་གནས་ཚུལ་འདི་ཚོ་ཅིག་ག་ལབ་དགོས་རེད། འབྲི་རུ་རྫོང་ཁོ་རང་ནས་བཏང་ཡ་འདི་ཚོ་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ལམ་ཁ་གཞན་པ་ནས་གི་ལམ་ཁ་གཞན་པ་ནས་བཏང་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ཀརྨ་ལགས་འདྲ་བོ་ཆ་བཞག་པར་གཞིགས་ན་སྤྱི་ཟླ་5པ་ནང་ལོགས་ལ་གར་སོང་ཆ་མེད་ཆགས་བྱས་ད་ད་དུང་གི་ད་ད་ལྟ་རྩད་གཅོད་བྱེད་ཐུབ་མ་སོང་། ད་ཁོ་རང་ང་རང་ཚོས་ཀྱི་འདུག་སེ་བྱས་ཏེ་ཚོད་དཔག་རྒྱབ་པར་གཞིགས་ན་མུ་མཐུད་ནས་བཀག་ཉར་བྱས་བྱས་ཨ་ནི་ད་ལྟ་ཁོ་རང་འདྲི་གཅོད་བྱས་བྱས་ད་ཕལ་ཆེར་མནར་གཅོད་ཀྱི་མྱངས་བསྡད་ཡོད་རེད་ཟེར་ནས་ང་ཚོས་ཚོད་དཔག་འདུག་སེ་བྱས་བསྡད་ཡོད་ལགས། ད་དེ་ནས་ཅིག་ས་གནས་དེ་གི་མི་མང་གི་ངོ་རྒོལ་བྱེད་དགོས་ས་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་གཏེར་ཁ་སྔོག་འདོན་བྱེད་ཡ་གི་ས་གནས་དེ་ཅིག་ད་ལོ་མང་པོ་ལོ་བརྒྱ་ཕྲག་མང་པོ་བོད་པ་ཚོ་གི་ཅིག་དེ་གནས་རི་རྩ་ཆེན་པོ་བརྩི་ས་དེ་འདྲ་འདྲ་ཅིག་ཡིན་ས་རེད། དེ་ནས་ད་ཅིག་ས་གནས་དེ་དངོས་སུ་གཏེར་ཁ་སྔོག་འདོན་བྱེད་ཡ་གི་ལས་གཞི་འདི་འགོ་བཙུགས་ཐུབ་ཡོད་ན་མེད་ན། དེ་ནས་གལ་སྲིད་ཅིག་ཡོད་པ་ཡིན་ན་ཅིག་མ་གཏེར་ཁ་གི་རིགས་ག་འདྲ་འདྲ་ཅིག་ཁོ་རང་ཚོ་ཅིག་ཐོན་གི་ཡོད་མེད་དེ་ཅིག་སྐད་ཆ་ག་རེ་ག་རེ་གོ་ཡ་འདུག། ལའོ། ད་འདི་ད་ལྟ་སེབ་ཁྲ་རྫ་རྒན་ལ་ད་ལྟ་གནས་རི་རྩ་ཆེན་པོ་དེ་ལ་ནི་ཁོང་ཚོ་རྒྱ་ནག་ས་གནས་གཞུང་ངོས་ནས་ད་འབྲི་རུ་རྫོང་གི་ཨ་ནི་ལས་བྱེད་དེ་འདྲས་ཕ་གི་ལ་ས་ཆ་དེའི་གཡས་གཡོན་ལ་ཁོང་ཚོ་གི་ལམ་ཐིག་རྒྱག་སྐྱོར་དང་དེ་འདྲས་མཐོང་ཤག་ས་གནས་མི་མང་གིས། སྐབས་དེ་དུས་ཙམ་པ་ལ་2017གྱི་ལོ་མཇུག་དེ་བ་ལ་ཁོང་ཚོས་ཀྱིས་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་གི་གྲ་སྒྲིག་བྱེད་བཞིན་པའི་སྒང་ལ་རེད་ཤག་ད་དཔེར་ན་ཆ་བཞག་ན་ལམ་ཁ་རྒྱག་ཡ་ལ་སོགས་པ་དང་ཨ་ནི་མོ་ཊ་མང་པོ་སླེབས་ཡ་དང་ཨ་ནི་རྒྱ་ནག་གཞུང་གི་ཨ་ནི་ད་རྒྱ་ནག་རྒྱལ་ཁབ་ཀྱི་ད་ལྟ་དེ་ཁོ་རང་ཚོ་གི་ད་ལྟ་དེ་ཡོད་ར་དར་ཆ་དེ་ཚོ་སྒྲེང་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཁོང་ཚོས་མཐོང་ཤག་ས་གནས་མི་མང་གིས། ད་ཨ་ནི་འདི་ནང་ལོགས་ལ་དཀའ་ངལ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། རྒྱ་ནག་གཞུང་ངོས་ནས་འདི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ག་རེ་ཆགས་ཀྱི་ཡོད་མེད་འདི་མི་མང་ལ་ཤེས་ཀྱི་ཡོད་མ་རེད། ད་འདི་གི་དཀའ་ངལ་གྱིས་ཨ་ནི་ད་ལྟ་ད་གསལ་པོ་མེད་པ་བྱས་ནས་ལྷག་བསྡད་ཤག་ལགས། ད་དེ་ཟེར་དུས་ཀྱི་ས་གནས་མི་མང་གིས་ད་གཏེར་ཁ་དེ་དངོས་སུ་སྤེལ་དུ་འགོ་བཙུགས་དེ་འདྲ་ཅིག་ལམ་ཁ་ཅིག་ཡོང་དུས་ས་གནས་མི་མང་ཅིག་གནས་སྤོར་དགོས་ཡ་དང་ཅིག་རྩྭ་ཐང་ར་དེ་འབྲོག་ས་ས་ཆ་ར་དེ་འདྲ་ཤོར་འགྲོ་ཡ་ར་དེ་འདྲ་གི་ཅིག་དཀའ་ངལ་འདྲ་ཡོད་མེད་དེ་འདྲ་ཅིག་ཡང་གནས་ཚུལ་གོ་ཡ་འདུག་གས། ས་ཆ་དེ་འདྲའི་ད་ལྟ་ཤོར་ཡ་གི་གནས་ཚུལ་ད་ལྟ་ཁ་གསལ་པོ་མི་འདུག་སྟེ། ནས་ད་ད་ལྟ་གསལ་པོ་ག་རེ་ཆགས་སོང་ལབ་ན། གཏེར་ཁ་སྔོག་འདོན་བྱེད་ཡ་ལ་ཨ་ནི་ད་འདི་གཡས་གཡོན་ལ་ད་ལྟ་སྡེ་བ་གསུམ་འདྲ་བོ་ཅིག་ཆགས་ཀྱི་འདུག་ད་སྡེ་བ་གསུམ་འདི་ནང་ལ་དམར་སྐོར་སྡེ་བ་དང་སྒོ་ཆུ་སྡེ་བ་དང་ད་ག་ནང་བཞིན་བ་ཐང་སྡེ་བ་གསུམ་འདི་ཆགས་ཀྱི་འདུག་ད་འདི་གས་ཀྱི་ཨ་ནི་ད་ཡུལ་མི་འདི་ཚོ་ལ་ཨ་ནི་བཙན་གྱིས་ཨ་ནི་ཁོང་ཚོ་ལ་ཅིག་མཚན་རྟགས་བསྐྱོན་བྱས་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་ལ་མི་མང་ངོས་ནས་ཀྱི་ཨ་ནི་ཆོག་མཆན་སྤྲད་ཡོད། ས་གནས་གཞུང་ལ་བཙན་གྱིས་འདུག་བྱས་ནས་ཨ་ནི་ཁོང་ཚོ་ལ་མིང་རྟགས་བཀོད་བཅུག་པའི་རྐྱེན་གྱིས་ཨ་ནི་ད་ལྟ་ད་མི་མང་འདི་ཚོ་གིས་ངོ་རྒོལ་གཅིག་བརྩིས་བྱས་བསྡད་ཡོད་རེད། གཉིས་པ་དེ་ཨ་ནི་ད་ལྟ་སེབ་ཁྲ་རྫ་རྒན་ལ་སྤྱིར་བཏང་ནས་ཆོས་ཕྱོགས་དང་བོད་པའི་གི་ཆོས་དང་རིག་གཞུང་ཐོག་ནས་གཏེར་ཁ་སྔོག་འདོན་བྱེད་ཡ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། གང་ལྟར་བོད་པའི་གི་ད་རིག་གཞུང་དང་ངོ་བོ་དང་ཚང་མ་ད་ཅིག་ཁ་བྲལ་ཐབས་མེད་པའི་གི་གནད་དོན་ཅིག་ཆགས་ཡིན་པའི་རྐྱེན་གྱིས། གཉིས་པ་དེ་ཨ་ནི་ད་ལྟ་སེབ་ཁྲ་རྫ་རྒན་གྱི་ད་ཉེ་འགྲམ་ལ་ཨ་ནི་ཡང་གནས་རི་རྩ་ཆེན་པོ་གཞན་པ་ཞིག་འདུག་བྲག་དཀར་ལབ་ནས། ད་བྲག་དཀར་གནས་རི་ལབ་ནས། བྲག་དཀར་གནས་རི་དེ་ད་གལ་སྲིད་སེབ་ཁྲ་རྫ་རྒན་ལ་ཁོང་ཚོས་ཀྱི་གཏེར་ཁ་སྔོག་པར་གཞིགས་ན། ཨ་ནི་བྲག་དཀར་གྱི་གནས་རི་དེ་ལ་ཨ་ནི་ས་ཉིལ་ཡ་གི་ཉེན་ཁ་ཅིག་འདུག་གལ་སྲིད་འདི་ས་ཉིལ་བ་རེད་ཞིག་ན་ཨ་ནི་སེམས་ཁྲལ་ཟ་མཁན་གྱི་གཡས་གཡོན་ལ་ཨ་ནི་ཧ་ད་དེ་རྒྱུག་ཆུ་གཉིས་རྒྱུག་གི་འདུག་བ། ད་འདི་རྒྱུག་ཆུ་དེ་ཁྱེག་ཆུ་རྒྱུག་ཆུ་བྱས། ཨ་ནི་ཁྱེག་ཆུ་དང་ཤག་ཆུ། ད་འདི་གས་གཉིས་དེ་ཨ་ནི་ཆུ་འགག་བྱས། ཨ་ནི་མི་མང་འདི་ཚོ་གི་ཅིག་ཆུ་གི་ད་ཅིག་འཚོ་བ་སྐྱེལ་དུས་ཙམ་པ་ལ་ཆུ་སླེབས་ས་དེ་ད་ད་ལྟ་ཁུངས་འདི་ད་ད་ག་རང་ཆགས་བསྡད་ཡོད་རེད། ཁྱེག་ཆུ་དང་ཤག་ཆུ་དེ་ཆགས་བསྡད་ཡོད་རེད། ད་ཤག་ཆུ་དང་ཁྱེག་ཆུ་དེ་ས་ཉིལ་བ་རང་ཅག་ཆུ་བཀག་བྱས། ཨ་ནི་མི་མང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ཨ་ནི་སྤྱིར་བཏང་ནས་འདི་ནང་ལོགས་ལ་ཨ་ནི་ཅིག་རི་དྭགས་བེད་ཁོ་ར་ད་ཉེན་ཁ་ལ་སླེབས་པའི་གི་ཨ་ནི་རི་དྭགས་མང་པོ་ཅིག་འདི་ནང་ལོགས་ལ་ནམ་རྒྱུན་ད་རང་བྱུང་ཁོར་ཡུག་ནང་ལོགས་ལ་འདུག་གནས་བསྡད་ཡོད་རེད། ད་ནགས་དང་དགོ་བ་དང་འདི་གས་འདི་རྒྱལ་སྤྱིའི་ནང་ལོགས་ལ་ད་བེད་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་མང་པོ་ཅིག་སྐད་བརྒྱབ་དང་བརྒྱབ་བཞིན་པ་རེད། འདི་གས་དེ་ད་དཀའ་ངལ་ཆགས་ཡ་གི་ཉེན་ཁ་ཅིག་འདུག་ལགས། ད་དེ་ནི་ད་ལྟ་གོང་དུ་ཁྱེད་རང་གིས་ཅིག་ས་གནས་མི་མང་གིས་གཏེར་ཁ་སྔོག་ཆོག་གི་ཡོད་ཟེར་ཏེ་ཡིག་ཆ་དེ་མིང་རྟགས་བཀོད་པ་རེད་ཟེར་དེ་འདྲ་གནས་ཚུལ་གོ་ཡ་འདུག་ཟེར་དེ་འདྲ་ཟེར་གི་འདུག་ཅིག་ད་ས་གནས་མང་པོ་ཅིག་ག་གཏེར་ཁ་སྔོག་ས་དུ་བ་བོད་པ་རྦད་དེ་གཏེར་ཁ་སྔོག་མཁན་དང་བོད་པ་ཁག་ཅིག་རྦད་དེ་ཁ་མཐུན་བྱས་ནས་མོས་མཐུན་བྱས་སྒེར་གྱི་རྦད་དེ་སྒོར་མོ་བླངས་དེ་འདྲ་གི་རྦད་དེ་ཁེ་ཕན་ལེན་ཡ་དེ་འདྲ་ཡོང་གི་འདུག་ཅིག་འབྲི་རུའི་ས་ཆ་འདུ་བ་ནས་ཅིག་ད་ཡོང་འབབ་ར་དེ་འདྲ་ས་གནས་མང་ཚོགས་མ་ཐོབ། ཡིན་ན་ཡང་མི་ཉུང་ཤས་ས་ཡིག་རྒྱག་མཁན་མིང་རྟགས་འགོད་མཁན་དེ་ཚོ་ཐོབ་པའི་དེ་འདྲ་ཅིག་གནས་ཚུལ་ཚབས་ཆེན་པོ་ལྷག་པ་དེ་འདྲ་ཅང་འདུག་གས། ད་འདི་འདྲའི་ད་ལྟ་གནས་ཚུལ་འདི་འདྲ་ཁ་གསལ་བོ་ཞིག་ད་གས་ཆགས་མ་སོང་སྟེ། ནས་སྤྱིར་བཏང་ནས་ཁྱེད་རང་གསུངས་པ་ནང་བཞིན་ད་ས་ཁུལ་ཁ་ཤས་ལ་འདི་འདྲའི་ད་ག་ལབ་དགོས་རེད། ཁ་ཤས་ལ་ད་གལ་སྲིད་གཞུང་གིས་ག་རེ་ལབ་པ་དེ་ཉན་ན་ཡང་ལྐོག་ནས་ཡང་ཁོ་རང་ཚོ་ལ་ཁེ་ཕན་རག་ཡ་དེ་འདྲའི་གནས་ཚུལ་ཡོད་རེད། ཡིན་ནའི་ད་མང་ཆེ་བ་འདི་ད་བོད་མི་ལ་ཁེ་ཕན་རག་གི་ཡོད་མ་རེད། ད་བོད་མི་ལ་ཁེ་ཕན་མ་རག་པ་ཐོག་ལ་ཨ་ནི་ཅིག་ལས་གཞི་ག་འདྲས་ཅིག་འགོ་བཙུགས་པ་རེད་ཞེ་ནས་ཀྱི་ཨ་ནི་བོད་མི་འདི་ཚོ་ལ་ཨ་ནི་སོ་སོ་གི་བོད་མི་འདི་ཚོ་ལ་སྐད་ཆ་མ་དྲིས། ཁོང་ཚོ་ལ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་ཁོར་ཡུག་གི་ལ་ད་ག་ལབ་དགོས་རེད། གནོད་སྐྱོན་ག་རེ་ཐེབས་ཀྱི་ཡོད་མེད་དང་། བོད་མི་གི་འཚོ་བ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་། འདི་གས་འདི་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ལྟ་བར་ཞེ་ན་འདི་གས་ཚང་མ་སྔོན་ནས་ཞིབ་འཇུག་བྱེད་དགོས་རེད། ལས་གཞི་འགོ་མ་བཙུགས་སྔོན་ལ། འགོ་བཙུགས་ཚར་ནས་རྗེས་ལ་གས་ཨ་ནི་ཅིག་ལས་གཞི་འདི་འགྲོ་བའི་སྐབས་སུ་གས་ཨ་ནི་ཅིག་ས་གནས་དེ་ལ་གཏེར་ཁ་སྔོག་འདོན་ཡིན་ནའི་རེད། འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་ག་འདྲས་ཅིག་ནས་འདི་གི་ས་གནས་ཀྱི་མི་མང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་འདི་གས་དེ་ལས་ཀྱི་ཨ་ནི་གཞུང་ངོས་ནས་ཡིན་ནའི་རེད། ད་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཅིག་ག་ལབ་དགོས་རེད། ཚོང་པ་ཡིན་ནའི་རེད། འདི་གས་ཀྱི་ཨ་ནི་ཁོ་རང་ཚོ་གི་འགན་འཁྱེར་དགོས་ཡ་དེ་ཆགས་ཀྱི་ཡོད་རེད། འདི་གས་ཚང་མ་བོད་ནང་ལོགས་ལ་ད་ལྟ་ཆགས་ཡོད་མ་རེད། ད་དེ་ཚོ་ཅིག་གཞུང་ངོས་ནས་ཀྱི་ཅིག་མཐོང་ནས་ད་མཐོང་མེད་མདོག་མདོག་བྱས། དམིགས་བསལ་གཅིག་དེ་གཞན་པ་གཅིག་ད་མང་ཆེ་ད་གཏེར་ཁ་སྔོག་འདོན་བྱེད་ཡ་དེ་གཞུང་ཁོ་རང་གི་ཨ་ནི་ཅིག་ཚོང་པ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གཞུང་ཁོ་རང་གི་རྒྱབ་སྐྱོར་ཅིག་ཡོད་དུས་ཙམ་པ་ལ། གཉིས་པ་དེ་ཡང་ཅིག་ས་གནས་གཞུང་ཁོ་རང་གི་ཡང་ལྐོག་ནས་ཡང་ཅིག་ཚོང་པ་དེ་ཚོ་མཉམ་དུ་ཁོ་རང་ཚོ་ཅིག་ལྐོག་ཟ་རུལ་སུངས་དང་དེ་འདྲས་ཀྱི་གནད་དོན་གྱི་ཆགས་པའི་རྐྱེན་གྱིས་ཡང་མི་མང་དེ་ཚོ་གས་བཤད་མ་ཐུབ་བྱས། ཨ་ནི་དུ་གཏེར་ཁ་སྔོག་འདོན་བྱེད་ནས་ཁོར་ཡུག་དེ་ག་ལབ་དགོས་རེད། ད་གནོད་ཚབས་སྐྱེལ་བ་རེད་ཞེ་ནས་ཀྱི་གས་བཤད་མ་ཐུབ་ནས་ལྷག་བསྡད་མཁན་གནས་ཚུལ་འདྲ་ཆགས་ཀྱི་འདུག་ལགས། རེད། ད་ད་ལྟ་ཅིག་མང་པོ་ཅིག་ད་ས་གནས་འགོ་ཁྲིད་ཚོ་ར་གཏེར་ཁ་ར་དེ་ས་གནས་མི་མང་ར་དེ་ཚོ་ཁ་ཤས་ཁ་ཤས་འབྲེལ་བ་ཡོང་བ་དེ་འདྲ་ཡོང་གི་འདུག་ཡིན་ན་ད་ཡང་ས་གནས་གཞན་པ་ཅིག་མི་མང་ཚང་མ་ཁ་མཐུན་པོ་ནང་ཁོངས་དེ་རྦད་དེ་མཐུན་པོ་ཞེ་པོ་ཅིག་བྱུང་བ་ཡིན་ན་འགོག་ཐུབ་པ་དེ་འདྲ་ར་ཡོང་གི་འདུག་དཔེར་ན་ཆ་བཞག་ན་ལོ་གཉིས་གསུམ་ཅིག་གི་གོང་དེ་ཨ་མཆོག་ས་ཁུལ་དུ་བ་ནས་མི་མང་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ཧ་ལམ་ཁོང་ཚོ་གི་གནས་རི་རྩ་ཆེན་པོ་དེ་གཏེར་ཁ་སྔོག་ཡ་དེ་འགོག་ཐུབ་སོང་བསམ་གི་འདུག་ཅིག་མི་མང་གི་ངོས་ནས་ཅིག་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ཏོག་ཙམ་ཅིག་མང་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་རེད། རྣམ་པ་ཚོ་ཞིབ་འཇུག་བྱེད་ཡོང་དུས་ཅིག་མི་མང་གི་ངོས་ནས་ཅིག་ནང་ཁོངས་མ་རུ་ཡ་ར་འདི་འདྲ་གི་ལས་འགུལ་དེ་ག་ཚོད་ཙམ་ཡོང་གི་འདུག་ལགས། ད་གཅིག་འདི་རེད། ད་ང་ཚོ་མི་མང་གིས་ད་གཏེར་ཁ་སྔོག་འདོན་དང་ད་འདི་ག་ལབ་དགོས་རེད། ཁོར་ཡུག་ལ་གནོད་ཚབས་སྐྱེལ་ཡ་གི་ཨ་ནི་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་ལ་བོད་ནང་ལོགས་ལ་ངོ་རྒོལ་གྱི་བྱེད་ཀྱི་ཡོད་རེད། ཞི་བའི་སྐད་འབོད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་མང་པོ་ཅིག་གནས་ཚུལ་ཕྱི་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་སླེབས་ཐུབ་པ་དེ་ཚོ་གི་ང་ཚོའི་གི་ཉེ་ཆར་ད་དེ་ག་ལབ་དགོས་རེད། དགུང་སྔོན་ལྷ་རི་གི་ད་གནས་རི་དེ་བ་ལ་གི་ངོ་རྒོལ་ཆེན་པོ་བྱས་བྱས། ཨ་ནི་ཡིན་ནའི་མང་པོ་ཅིག་ང་ཚོ་ག་རེ་མཐོང་གི་ཡོད་ལབ་ན། སྐབས་ཐོག་དེ་ལ་ཨ་ནི་ཁོང་ཚོའི་གི་ས་གནས་གཞུང་ནས་ཨ་ནི་གཏེར་ཁ་སྔོག་འདོན་དེ་ལ་མཚམས་འཇོག་བྱས་པ་རེད། ཡིན་ནའི་གི་ད་འདི་ཅིག་གནས་སྐབས་རེ་འགའ་ཅིག་ཆགས་བསྡད་ཀྱི་འདུག་ད་ག་ལེ་ག་ལེ་ཁོང་ཚོས་ཀྱི་ད་དཔེར་ན་བྱས་ན་བདེ་ཆེན་ད་ལྟ་བོད་རིགས་རང་སྐྱོང་ཁུལ་འདི་བ་ཡིན་ན་ད་ཡུན་ནན་གྱི་ད་ལྟ་ཞིང་ཆེན་ནང་ལོགས་ལ་ད་དུ་ཆགས་བསྡད་ཡོད་རེད། དེང་དུས་ད་རྒྱ་ནག་གི་དུ་ཕྱིན་ནས་ས་བགོས་པའི་གི་ཐོག་ལྟ་བར་བྱས་ན། དེ་གས་དེ་བ་ལ་སྔོན་མ་གནད་དོན་མང་པོ་ཅིག་ཆགས་ཡོད་རེད། མི་མང་ངོས་ནས་ངོ་རྒོལ་བྱས་བྱས་ཨ་ནི་ཅིག་གཏེར་ཁ་སྔོག་འདོན་བྱས་ལས་གཞི་དེ་ཚོ་བཀག་དགོས་ཁེལ་ཡ་དང་ཆུ་མཛོད་རྒྱག་ཡ་དེ་ཚོ་ལས་གཞི་དེ་ཚོ་བཀག་དགོས་ཁེལ་ཡ་ཆགས་ཡོད་རེད། ནས་གཞུག་ལ་ལྟ་དུས་ཙམ་པ་ལོ་གཅིག་རྗེས་ལ་ཡང་བསྐྱར་དུ་ཡང་རང་འཇགས་སླེབས་བྱས། གཏེར་ཁ་སྔོག་མཁན་དེ་ཚོ་ཅིག་གནས་ཚུལ་དེ་ཚོ་མར་འཇམ་ཚར་དུས་ཙམ་པ་ལ་ཨ་ནི་ཅིག་ཕྱི་ལོགས་ནས་ཀྱི་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་ཚོས་དོ་སྣང་བྱེད་ཀྱི་མི་འདུག་བསམ་དུས་ཨ་ནི་ཡང་ལས་གཞི་བསྐྱར་དུ་འགོ་ནས་འགོ་བཙུགས་ཡ། དཔེར་ན་ཆ་བཞག་ན་འབྲི་རུ་གི་ད་ལྟ་གནད་དོན་འདི་སེབ་ཊ་རྫ་རྒན་གྱི་གཏེར་ཁ་སྔོག་འདོན་བྱེད་ཡ་དེ་འགོ་བཙུགས་ཡ་དེ་ད་ལྟ་2017གྱི་ལོ་མཇུག་ལ་འགོ་བཙུགས་རེད། ཡིན་ནའི་འདི་སྔོན་ལ་འཆར་གཞི་ཡོད་པ་ཅིག་གི་གནས་ཚུལ་འདུག་འདི་སྔོན་ལ་འཆར་གཞི་འདུག་ཡིན་ནའི། པར་དེ་བ་ཅིག་ལ་ཁོང་ཚོས་ཀྱི་ཟླ་བ་ཁ་ཤས་ཅིག་འཇམ་ཏིང་ཏིང་བཞག་བྱས་གལ་བྱེད་མ་སོང་། ཡིན་ནའི་ཡང་བསྐྱར་དུ་ཨ་ནི་2017གྱི་ལོ་མཇུག་ནས་འགོ་བཙུགས་སོང་། ད་ང་ཚོའི་གི་ལྟེ་གནས་ཁང་ངོས་ནས་ཀྱི་འདུག་གནས་ཚུལ་ཚང་མ་ལ་ལྟ་དུས་ཙམ་པ་ལ་ད་ལྟའི་ང་ཚོ་གནས་ཚུལ་ཡོད་པ་དེ་ལ་གཞི་བཞག་ནས་ང་ཚོས་ཚོད་དཔག་ཅིག་བརྒྱབ་པ་རེད་ཞེ་ན། ཨ་ནི་2017ནང་ལོགས་ལ་དཔེར་ན་ཆ་བཞག་ན་སྤྱི་ཟླ་དྲུག་པ་དེ་བ་ཅིག་ལ་རྒྱ་ནག་དབུས་གཞུང་ནས་ཨ་ནི་ད་ལྟ་ཁོར་ཡུག་ཅིག་ཁོར་ཡུག་ད་ག་ལབ་དགོས་རེད། གནོད་ཚབས་ག་ཚོད་ག་ཚོད་ཆགས་ཡོད་མེད་དང་འདི་གས་དེ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་ཁོང་ཚོས་ཀྱི་ཞིབ་འཇུག་བྱེད་གར་བཏང་ཡོད་རེད། ད་ག་ནང་བཞིན་མཚོ་སྔོན་ཞིང་ཆེན་བོད་པའི་གི་ས་ཁུལ་ཁ་ཤས་ལ་བཏང་ཡོད་རེད། འདི་གས་ཀན་སུའུ་ཞིང་ཆེན་ལ་བཏང་ཡོད་རེད། འདི་གས་ལྟ་དུས་ཙམ་པ་ལ་ད་ང་ཚོས་ལྟ་དུས་སྐབས་དེ་དུས་ཙམ་པ་ལ་སྤྱི་ཟླ་དྲུག་པ་ནས་བརྒྱད་པ་བར་དུ་དེའི་ཞིབ་འཇུག་དེ་འགྲོ་བསྡད་ཡོད་རེད་བ། དེ་འགྲོ་དུས་ཙམ་པ་ལ་དབུས་གཞུང་ནས་འདུག་བྱས་ནས་ཞིབ་འཇུག་བྱེད་མཁན་སླེབས་དུས་ཙམ་པ་ལ་ཕལ་ཆེར་ས་གནས་གཞུང་གིས་ད་ལྟ་སེབ་ཊ་རྫ་རྒན་གྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་གལ་མ་ཆེ་བྱས་ཁོང་ཚོ་འདུག་བཞག་ཡོད་ས་རེད། ད་སྟོན་སྟངས་འདི་རྣམ་པ་སྟོན་ཡ་ཆེད་དུ་ཁོ་རང་ཚོ་གལ་གཏེར་ཁ་སྔོག་མེད་དུ་འདུག་རྗེས་ལ་ད་འདི་ཚར་ཚར་དུས་ཙམ་པ་ཡང་ཁོང་ཚོ་གིས་བསྐྱར་དུ་ལོ་མཇུག་ནས་འགོ་བཙུགས་འདུག་ཨ་2017ནས། བྱས་ཙང་ང་ཚོས་ཚོད་དཔག་རྒྱག་ཡ་ལ་ས་གནས་གཞུང་ངོས་ནས་འདིའི་ནང་ལོགས་ལ་ལས་གཞི་འདི་ལ་ཁོ་རང་ཚོ་ཐད་ཀར་ཅིག་འབྲེལ་བ་མེད་འགྲོ་བསམ་གྱི་འདུག་ལགས། ད་དེ་ནས་ཉེ་ཆར་དེ། རྒྱ་ནག་གཞུང་རང་གི་ཅིག་རྨ་ཆུ་འབྲི་ཆུ་རྫ་ཆུ་འདི་གི་འགོ་གཙང་པོ་གསུམ་གི་འགོ་ཁུངས་གི་འདི་རང་བྱུང་ཁོར་ཡུག་འདི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདི་བ་དཔེ་ད་གཏེར་ཁ་ར་དེ་འདྲ་སྔོག་ཆོག་གི་མེད་ཟེར་དེ་འདྲ་གི་ཡིག་ཆ་ཅིག་ག་ཐོན་སོང་བསམ་སོང་། དེ་ཚོ་ཅིག་བལྟས་ཡོང་ན་ད་ལྟ་ཅིག་སེབ་ཊ་རྫ་རྒན་འདྲ་འདིའི་ས་ཁུལ་འདི་ཅིག་རྨ་འབྲི་རྫ་གསུམ་གི་དཔེ་ད་ཆུ་བོ་གསུམ་གི་འགོ་ཁུངས་དེའི་རང་བྱུང་ཁོར་ཡུག་སྲུང་སྐྱོབ་དེའི་ནང་ཚུད་ཀྱི་ཡོད་ན་མེད་ན། གལ་སྲིད་དེའི་ནང་ཚུད་པ་ཡིན་ན་ཅིག་ཡང་གཏེར་ཁ་སེབ་ཊ་རྫ་རྒན་གྱི་ཉེ་འཁོར་འགྲོ་བ་ནས་གཏེར་ཁ་འགོག་ཡ་འདི་ཚོ་ཅིག་འགོག་ཐུབ་པའི་རེ་བ་ཆེ་རུ་འགྲོ་གི་རེད་འགྲོ་གི་མ་རེད། ད་རྨ་འབྲི་རྫ་གསུམ་གྱི་རང་ད་ལྟ་ཆུ་འགོ་ད་སླེབས་ས་འབྱུང་ཁུངས་དེ་གསུང་གི་ཡོད་རེད་བ་ཁྱེད་རང་གིས། ལགས་ལགས་ལགས། རང་ད་དེ་ད་ལྟ་ཡུལ་ཤུལ་གྱི་ད་ལྟ་ཡུལ་ཤུལ་རང་སྐྱོང་ཁུལ་དེ་ལ་ཆགས་ཀྱི་འདུག་བ། བོད་རིགས་རང་སྐྱོང་ཁུལ་ནང་ལོགས་ལ་ཆགས་དུས་ཙམ་པ་ད་དེ་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་ད་སྔོན་མ་2000ལོ་ཁོ་རང་ནས་དེ་རང་བྱུང་ཁོར་ཡུག་སྲུང་སྐྱོབ་དེ་ཆུ་འགོ་གསུམ་དེ་སླེབས་ས་དེ་འབྱུང་ཁུངས་ཆགས་ཀྱི་འདུག་ཟེར་ན་དེ་ནང་ལོགས་ལ་ཁོ་རང་ཚོ་ཁོར་ཡུག་སྲུང་སྐྱོབ་ག་ཅིག་གི་ད་འདི་ག་ལ་ག་ཟེར་བར་ད་ཁྱབ་བསྒྲགས་མང་པོ་བྱས་བྱས་ཁོར་ཡུག་སྲུང་སྐྱོབ་བྱེད་པ་གལ་ཆེན་པོ་ཡིན་པ་དེ་འདྲ་བཤད་ཡོད་རེད། ད་ཉེ་ཆར་ཁོང་ཚོས་ཀྱིས་2017 16 17ནང་ལོགས་ལ་ཨ་ནི་ད་ས་ཆ་དེ་རྒྱ་ཆེ་རུ་བཏང་བྱས་ཨ་ནི་ཅིག་ག་རེ་རང་བྱུང་ཁོར་ཡུག་སྲུང་སྐྱོབ་དེ་གི་ད་རྒྱལ་ཡོངས་ཀྱི་ད་གོ་གནས་འདྲ་བོ་ཅིག་སྤྲད་བྱས་ད་དེ་སྲུང་སྐྱོབ་དཔེ་ཧ་ཅང་གི་ཤུགས་ཆེན་པོ་ནན་པོ་བྱེད་ཀྱི་ཡིན་ཟེར་ལ་དེ་འདྲས་ཀྱི་ཁྱབ་བསྒྲགས་སླེབས། ད་ད་ལྟ་སེབ་ཊ་རྫ་རྒན་འདི་བོད་རང་སྐྱོང་ལྗོངས་ནང་ལོགས་ཆགས་ཀྱི་འདུག་ད་ཡིན་ནའི་ཉེན་ཁ་ཅིག་ག་རེ་མཐོང་གི་འདུག་ལབ་ན། བོད་རང་སྐྱོང་ལྗོངས་ནང་ལོགས་ལ་ང་ཚོ་ལྟ་དུས་ཙམ་པ་ལ་ནག་ཆུ་ཁུལ་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་ངོས་ནས་ཡང་རང་བྱུང་ཁོར་ཡུག་སྲུང་སྐྱོབ་ལབ་ནས་ཁོང་ཚོས་ཀྱི་ད་ལྟ་གསེར་གླིང་མཚོ་ལ་སྔོན་མ་ནས་ཡོད་རེད། རང་བྱུང་ཁོར་ཡུག་སྲུང་སྐྱོབ་གསེར་གླིང་མཚོ་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཅིག་ཁོ་རང་ཚོས་བཟོས་ཡོད་རེད། སྔོན་མ་ནས་འདུག་སེ་བྱས་ནས་དེའི་ནང་ལོགས་འདིའི་སྐབས་བཟོས་དུས་ཙམ་པ་ཁོང་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་བཟོས་དུས་ཙམ་པ་ལ་འབྲོག་པ་མང་པོ་ཅིག་གནས་སྤོས་བཏང་ཡོད་རེད་འདུག་སེ་བྱས་ནས། ད་ཡིན་ནའི་ད་ལྟའི་གི་ཉེ་ཆར་ང་ཚོའི་གི་2017ནང་ལོགས་གནས་ཚུལ་དེ་ལ་ལྟ་དུས་ཙམ་པ་གནས་ཚུལ་གསར་བ་ནང་ལོགས་ལ་རྒྱ་ནག་གཞུང་ཁོ་རང་གི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ག་རེ་སླེབས་ཡོད་ལབ་ན། གསེར་གླིང་མཚོ་གི་རང་བྱུང་ཁོར་ཡུག་གི་སྲུང་སྐྱོབ་བྱེད་ཡ་གི་ད་ས་ཆ་དེ་ད་ས་མཚམས་མ་བཟོས་ནས་ད་བས་ཆེ་རུ་བཏང་བྱས་རྒྱ་སྐྱེད་བྱས་བྱས་ད་འདི་ནང་ལོགས་ལ་འབྲི་རུ་ས་ཁུལ་དང་ད་ད་ལྟ་འདི་གའི་སེབ་ཊ་རྫ་རྒན་འདི་ཚོ་ཚུད་ཡ་གི་ཉེན་ཁ་ཡོད་རེད་བསམ་གི་འདུག་ང་ཚོས་ག་ཅི་ལབ་ན་ཁོང་ཚོས་ཀྱི་དེ་དུས་ཙམ་པ་ག་རེ་བཤད་ཡོད་ལབ་ན། ས་མཚམས་འདི་ད་ལྟ་ཁོང་ཚོས་ཀྱི་ཐག་ཆོད་མེད། ད་ས་མཚམས་འདི་བེད་ཀོ་ར་ད་ཁོང་ཚོས་ཀྱི་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལྟ་བར་གཞིགས་ན་ཨ་ནི་ས་ཆ་འདི་ད་བེད་ཀོ་ར་ཀི་ལོ་མི་ཊར་ད་ག་འདྲ་ག་ལབ་དགོས་རེད། ཁོང་ཚོས་ཀྱི་ས་ཡ་གཉིས་དང་ཕྱེད་ཀ་དེ་འདྲ་ལྷག་དེ་འདྲ་སྐད་ཆ་བཤད་དགོས་རེད། ད་འདི་ལབ་དུས་ཙམ་པ་ལ་ང་ཚོའི་གི་བོད་མཐོ་སྒང་གི་ས་ཁོངས་འདི་གང་ཚང་འདྲ་བོ་ཅིག་ད་ཅིག་རྒྱ་ཆེ་ལོས་ས་ཆ་འདི་ག་ཆགས་ཀྱི་ཡོད་རེད་བ། བྱས་ཙང་ཀ་ད་ད་ལྟ་ཅིག་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ལ་ཁ་གཡར་ནས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་དེ་གས་ཀྱི་ས་ཆ་མང་པོ་ཅིག་བཟོ་གི་ཡོད་ལབ་ནས་ བོད་པའི་གི་ས་ཆ་མང་པོ་ཅིག་འཕྲོག་བྱས། འབྲོག་པ་དེ་ཚོ་གི་འཚོ་བ་དེ་ཚོ་རྩ་མེད་བཟོས་བྱས། ཨ་ནི་ཅིག་ག་ལབ་དགོས་རེད། ཁོ་ཚོའི་གི་ས་ཆ་ཅིག་སོ་སོ་སྔོན་མ་ནས་ཁོ་རང་སོ་སོ་གི་ས་ཆ་ཡོད་རྒྱུ་ཚང་མ་ཕར་འཕྲོག་བྱས། དེ་འདྲས་ཀྱི་ཨ་ནི་མ་འོངས་པ་ད་དཀའ་ངལ་ཆེན་པོ་ཅིག་སླེབས་ཡ་གི་ཉེན་ཁ་ཅིག་ང་ཚོས་མཐོང་གི་འདུག་ལགས། རེད། ད་ཕྱོགས་གཅིག་ནས་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་ཟེར་དུས་ཅིག་སྙན་པོ་ར་ཅིག་ཡོད་རེད། ད་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་གྱི་ཕྱོགས་གཅིག་ནས་བལྟས་ན་རྦད་དེ་འབྲོག་པ་གི་ས་ཆ་དེ་ཚོ་ཅིག་འབྲོག་ཁྱིམ་གཅིག་གཉིས་ཅིག་གི་ས་ཆ་རྦད་དེ་ད་ལེ་བར་རྦད་དེ་བརྒྱ་ཕྲག་མང་པོ་ཟིན་བྱས་དེ་འདྲ་བསྡད་བསྡད་ཡོད་རེད། ད་དེ་ཚོ་མ་འོངས་པ་འབྲོག་པ་གྲོང་ཁྱེར་ར་ཚུར་ས་ཆ་ཤོར་དེ་འདྲ་བྱས་ན་མ་འོངས་པ་ཅིག་ད་རྒྱ་ནག་ཡིན་ན་རེད། ཧོང་ཀོང་ཡིན་ན་རེད། དེ་འདྲ་རྒྱ་མི་རིགས་ཀྱི་འབྱོར་ལྡན་པ་དེ་ཚོ་བོད་ཀྱི་ས་ཆ་དེ་ཚོ་ཉོ་ཡག་གི་རྦད་དེ་རི་དང་རི་བྱས་རྦད་དེ་དེ་འདྲ་ཉོ་ཡག་གི་རྦད་དེ་ཉེན་ཁ་འདི་འབྱུང་མི་སྲིད་པ་མ་རེད་བ། ཡིན་ད་ཡིན། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་གི་རྒྱ་ནག་གཞུང་ངོས་ནས་བོད་ནང་ལོགས་ལ་ད་ལྟ་དཔལ་འབྱོར་འཛུགས་སྐྲུན་གྱི་ད་ཁོང་ཚོ་སྲིད་ཇུས་ཅིག་ད་ལྟ་ད་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཡ་ཡོད་ནའི་མེད་ནའི་ཁོང་ཚོ་འོ་འདི་རེད་དོ། བོད་ནང་ལོགས་ལ་ཨ་ནི་དཔལ་འབྱོར་འཛུགས་སྐྲུན་གྱི་ད་ཞེ་པོ་བྱེད་ཀྱི་ཡོད་ཟེར་ནས། དཔལ་འབྱོར་འཛུགས་སྐྲུན་འདི་ང་ཚོ་རྡོག་རྡོག་ཅིག་མར་ལྟ་དུས་ཙམ་པ་ལ་ག་རེ་ག་གནད་དོན་གཉིས་ཀ་སླེབས་འདུག་ཨ། འདི་ག་རེ་རེད་ཤག་ལབ་ན། དཔེར་ན་ཆ་བཞག་ན། ད་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་དཔལ་འབྱོར་འཛུགས་སྐྲུན་གྱི་སྲོག་ཤིང་འདྲ་བོ་ཅིག་ང་ཚོ་ལྟ་བར་བྱས་ན་རྒྱ་ནག་གཞུང་གི་ལྟ་སྟངས་ཐོག་ནས་སྲོག་ཤིང་འདི་གཉིས་ཆགས་ཀྱི་འདུག་ཨ། གཏེར་ཁ་སྔོག་འདོན་བྱེད་ཡ་འདི་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་འདི། ད་གཏེར་ཁ་སྔོག་འདོན་དང་ཡུལ་སྐོར་སྤྲོ་འཆམ་གཉིས་དེ་ཨ་ནི་ཁོང་ཚོའི་གི་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་འདོན་དུས་ཙམ་པ་ག་དུས་ནས་ད་བོད་ནང་ལོགས་ལ་ཡར་རྒྱས་འཛུགས་སྐྲུན་ཞེ་པོ་བྱས་ཡོད། ཡུལ་སྐོར་སྤྲོ་འཆམ་ས་ཡ་མང་པོ་སླེབས་ཀྱི་ཡོད། ལོ་རེ་རེ་ནང་ལོགས་ལ་ཨ་ནི་ཅིག་ས་གནས་མི་མང་གི་ཅིག་འཚོ་བ་ཡར་རྒྱས་ཞེ་པོ་འགྲོ་ཡོད་ལབ་ནས་ཨ་ནི་དེ་འདྲའི་མང་པོ་བཤད་དུས་ཙམ་པ་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་དེ་ཚོ་ད་ད་ལྟ་ཁོང་ཚོའི་གི་ཉེ་ཆར་ཁོང་ཚོའི་གི་སྐད་ཆ་བཤད་ཡ་དེ་ཡང་གཞན་པ་ཅིག་བཤད་ཀྱི་འདུག་ཨ། གཏེར་ཁ་སྔོག་འདོན་བྱེད་ཡ་དེ་ཁོང་ཚོའི་གི་གཏེར་ཁ་སྔོག་འདོན་འདས་པའི་ལོ་ཁ་ཤས་ནང་བྱས་མེད་ལབ་ནས། ད་ཡིན་ནའི། ང་ཚོས་ལྟ་ཚུལ་པ་ཡུལ་སྐོར་སྤྲོ་འཆམ་འདི་ལྟ་དུས་ཙམ་པ་ལ་ཡུལ་སྐོར་སྤྲོ་འཆམ་གྱི་གྲངས་འབོར་ལྟ་བར་བྱས་ན། ཡུལ་སྐོར་སྤྲོ་འཆམ་སླེབས་མཁན་གྱི་གྲངས་འབོར་འདི་བརྒྱ་ཆ་98ལྷག་རྒྱ་རིགས་རེད། རྒྱ་རིགས་རྒྱ་ནག་ནང་ལོགས་རང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཆགས་ཀྱི་འདུག་ཨ། ཆགས་དུས་ཙམ་པ་ལ་བོད་པའི་ས་ཁུལ་ནང་ལོགས་དེ་འདྲ་ད་མང་པོ་ཅིག་ས་ཡ་མང་པོ་རྒྱ་རིགས་ས་ཡ་མང་པོ་ཅིག་སླེབས་དུས་ཙམ་པ་ལ་ཨ་ནི་འདིའི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན། གཏེར་ཁ་སྔོག་འདོན་བྱས་ལས་གཞི་འདི་ཚོ་ཡིན་པ་རེད་བྱས་ནས་ཀྱི་ལས་ཀ་བྱེད་མཁན་ཚང་མ་རྒྱ་རིགས་ཁྲིད་སླེབས་ཀྱི་འདུག་ཨ། ཁོང་ཚོས་ཀྱི་ཨ་ནི་ཅིག་གཏེར་ཁ་སྔོག་འདོན་བྱེད་མཁན་གྱི་འདི་ཚོ་ཚོང་པ་འདི་ཚོ་ཚང་མ་རྒྱ་རིགས་བྱས། དེ་འདྲ་བྱེད་དུས་ཙམ་པ་ལ་བོད་ནང་ལོགས་ལ་མི་འབོར་ཐོག་ནས་ཡིན་ནའི་རེད། རྣམ་པ་ཐོག་ནས་ཡིན་ནའི་རེད། ད་ཟ་ཁང་ཅིག་བཙུགས་ནས་ཁོང་ཚོས་ཀྱི་རྒྱ་རིགས་འདི་ཚོ་གི་ད་རྣ་བ་འགྲོ་ཡ་དང་ཁོ་རང་ཚོ་གི་ཟ་ཡ་འདི་ཚོ་དགའ་ཡ་ག་རེ་ཡིན་ནའི་ཀྱི་ཅིག་འཆམ་འཆམ་འགྲོ་ཡ་འདྲ་བོ་ཅིག་དང་གླིང་ག་བཏང་ཡ་ཅིག་ཡིན་ནའི་ཀྱི་ཨ་ནི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་འདི་ཚོ་གི་རྣ་བ་འགྲོ་ཡ་དང་ཁོང་ཚོ་གི་དགའ་ས་རེད་བསམ་ཡ། ཁོང་ཚོ་རྩ་ནས་ཨ་ནི་ཅིག་ཚོང་འདི་ཚོ་ལ་ཚོང་རྒྱུག་ས་རེད་བསམ་ནས་དེ་འདྲས་ལྟ་དུས་ཨ་ནི་ཚོང་ཟིན་མཁན་འདི་ཚོ་མང་པོ་ཅིག་རྒྱ་རིགས་ཆགས་ཀྱི་ཡོད་ཙང་ཆ་བྱས་ཙང་ག་ལེ་ག་ལེ་ཨ་ནི་རྒྱ་རིགས་ཚོང་པ་འདི་ཚོ་ད་ལྷ་ས་འདི་བ་ལ་ཚོང་ཁང་མང་པོ་ཅིག་རྒྱ་རིགས་ཀྱིས་ཟིན་བཞག་ལབ་ཀྱི་འདུག་ཨ། རྒྱ་རིགས་འདི་ཚོ་གི་ད་ལྟ་ཁོང་ཚོ་གི་བོད་པའི་རྩ་ནས་ཁང་གླ་ལེན་བྱས་དཔེར་ན་ཆ་བཞག་ན། ཚོང་ཁང་གནས་སྐབས་རིང་ག་གཡར་བྱས་ཁོང་ཚོ་གིས་ག་ལེ་ག་ལེ་ད་ལྟ་ཁོང་ཚོ་ཚོང་བཙུགས། ད་དཔེར་ན་ཆ་བཞག་ན་ཉེ་ཆར་ད་ལྟ་ལྷུན་རྩེ་རྫོང་གི་གནས་ཚུལ་འདི་ཚོ་ལྟ་བར་བྱས་ན་ད་དཔེ་ཁོ་ར་རྒྱ་རིགས་ཁོ་ར་ཁེངས་བསྡད་འདུག་ས་ཆ་དེ་འདྲའི་ཁུག་ཀྱོག་ནང་ལོགས་ལ་ཚོང་ཁང་ཚང་མ་རྒྱ་རིགས་ཀྱིས་འཇུས་བསྡད་འདུག་ག་ལེ་ག་ལེ་ཁོང་ཚོ་གི་གཞི་ཁོ་ར་ཆགས་བྱས་རྩ་བ་ཁོ་ར་བཙུགས་བྱས་ཨ་ནི་བོད་པའི་ས་ཆ་ཁོ་ར་ཁོ་ལ་ཁོང་ཚོ་གིས་ཨ་ནི་ད་ད་ལྟ་གཞུང་གི་ཆབ་སྲིད་ཀྱི་སྐད་ཆ་བཤད་བདག་དབང་དང་དེ་གས་དེ་ཨ་ནི་གཞུང་གི་མི་རྒྱ་རིགས་མི་དཀྱུས་མ་གི་ཨ་ནི་ཅིག་དེ་ཚོ་ཚང་མ་ས་ཆ་དེ་ཚོ་ཟིན་ཐུབ་ཡས་ཀྱི་ཨ་ནི་ཅིག་ཉི་མ་ཅིག་མགྱོགས་པོ་ཤར་ཡས་ཀྱི་ཉེན་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས། ད་དེ་ནས་ངའི་དྲི་བ་མཐའ་མ་དེ་ཡིན། ད་ཅིག་འཛམ་གླིང་གི་ས་ཆ་ག་བ་ཡིན་ན་ཅིག་གཏེར་ཁ་སྔོག་གི་ཡོད་རེད། ཅིག་ཤིང་ནགས་ར་དེ་འདྲ་གཅོད་ཀྱི་ཡོད་རེད། ཡིན་ན་ས་ཆ་མང་ཆེ་བ་གཏེར་ཁ་སྔོག་ཚར་བའི་ཤུལ་དེ་རྦད་དེ་གཙང་མ་བཟོ། དེ་རྩྭ་བཏབ་དགོས་ན་རྩྭ་བཏབ། ཤིང་ནགས་འཛུགས་དགོས་ན་ཤིང་ནགས་བཏབ་དགོས། ཤིང་ནགས་བཅད་ཚར་བའི་རྗེས་ལ་ཡང་ཤིང་སྡོང་གསར་བ་བཙུགས་བྱས་དེ་འདྲ་གི་ལས་འགུལ་བྱེད་མཁན་མང་པོ་ཅིག་ཡོད་རེད། མཚམས་རེ་རྒྱ་ནག་གི་གསར་འགྱུར་ར་དེ་འདྲ་ནང་རྦད་དེ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་རྩྭ་བཏབ་ཀྱི་ཡོད་ཟེར་སོགས་ཤིང་སྡོང་བཙུགས་ཀྱི་ཡོད་ཟེར་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་ཅིག་བོད་ཀྱི་ད་ས་གནས་གང་ས་ག་བ་ཡིན་པ་ཡིན་ན་གཏེར་ཁ་སྔོག་དེ་འདྲ་བྱས་རྦད་དེ་ད་ས་ཆ་པགས་པ་བཤུས་ཚར་བའི་རྗེས་དེ་ལ་ཅིག་རྩྭ་བཏབ་ཡ་ཡིན་ན་རེད། ཤིང་སྡོང་བཙུགས་ཡ་སོགས་ར་དེ་འདྲ་གཙང་མ་བཟོ་ཡ་དེ་འདྲ་ཅིག་བཟོ་ཚོང་ལས་ཁུངས་ཡིན་ན་རེད། གཞུང་ཡིན་ན་དེ་འདྲ་གི་ལས་ཀ་ག་ཅང་བྱེད་གི་འདུག་གས། དེ་ནས་ང་ཚོས་ཀྱི་དཔེར་ན་ཆ་བཞག་ན་ས་གནས་མི་མང་རང་ནས་ད་ཕ་གི་ལ་གནས་ཚུལ་དེ་འདྲའི་རིགས་དེ་ང་ཚོ་ལ་ལག་སོན་གང་བྱུང་མ་སོང་། དེ་འདྲའི་རྒྱུས་ལོན་གང་བྱུང་མ་སོང་། དེ་ནས་ཉེ་ཆར་དཔེར་ན་ཆ་བཞག་ན་2017འདི་བ་ད་ད་ལྟ་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་སྐོར་ལ་རྒྱ་ནག་གཞུང་ངོས་ནས་ཁྱབ་བསྒྲགས་བྱས་ཤུགས་ཆེན་པོ་ཞེ་པོ་ཅིག་ད་འདས་པའི་ལོ་གཉིས་གསུམ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་སོང་ཁོང་ཚོས་ཀྱི། དེ་གའི་དེ་ལ་ལྟ་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་ད་ཡུལ་ཤུལ་ཁུལ་ལ་ད་ལྟ་དེ་རྨ་འབྲི་རྫ་གསུམ་གྱི་ད་ཆུ་འགོ་སླེབས་ས་འབྱུང་ཁུངས་དེ་གི་ཁོང་ཚོས་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཅིག་བཟོས་ཡོད་ར། ད་འདི་ནང་ལོགས་ལ་ཁོང་ཚོས་ཀྱི་སྔོན་མ་2017ནང་གནས་ཚུལ་ཁ་ཤས་ཅིག་ག་རེ་བཤད་ཀྱི་འདུག་ན་སྐད་ཆ་དེ་འདྲས་ཅིག་སླེབས་འགོ་བཙུགས་ཤག་དཔེར་ན་ཆ་བཞག་ན་ཨ་ནི་ཅིག་རྨ་འབྲི་རྫ་གསུམ་གྱི་ད་ཅིག་ཆུ་འགོ་འདི་ཡོང་ས་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ས་ཁུལ་ནང་ལོགས་ལ་ད་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་ཁོར་ཡུག་གཏོར་བཤིག་བཏང་ཤག་ཁྲིམས་འགལ་གྱི་ཨ་ནི་གཏེར་ཁ་སྔོག་འདོན་མང་པོ་བྱས་ཤག་ལབ་ནས། ད་འདི་གས་དེ་གཏེར་ཁ་སྔོག་འདོན་བྱེད་རྒྱུ་གི་ས་ཆ་འཕྲོ་བརླག་ཞུ་དང་རྡོ་སོལ་དེ་འདྲའི་མར་བཏོན་ཡག་རིགས་ད་གཏེར་རྫས་མང་པོ་ཅིག་ཁོང་ཚོས་ཀྱི་ཁྲིམས་འགལ་གྱི་བཏོན་བྱས། དེ་གས་དེ་གི་ས་ཆ་འཕྲོ་བརླག་འགྲོ་རྒྱུ་དེ་ཚོ་ཨ་ནི་ཁོང་ཚོས་བསྐྱར་དུ་ཨ་ནི་ས་ཆ་དེ་ཚོ་ཨ་ནི་བཟོ་སྐྱོ་བརྒྱབ་བྱས། ད་དེ་གས་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ན་དེ་འདྲས་ཀྱི་ལས་གཞི་དེ་འདྲས་ཁོང་ཚོ་བྱེད་ཡས་ཀྱི་འཆར་གཞི་དེ་འདྲས་2017ནང་ལོགས་ལ་ང་ཚོས་ཀྱི་དེ་མཐོང་སོང་གནས་ཚུལ་ནང་ལོགས་ལ། ད་དེ་གས་དེ་ད་ང་ཚོས་ཀྱི་ལྟ་དུས་ཙམ་པ་ལ་ད་དེ་གས་དེ་མ་འོངས་པ་གི་སྐད་ཆ་ཅིག་རེད། ད་དེ་ཚོ་ལྟ་ཡ་རེད། ཡིན་ནའི་རྡོག་རྡོག་དེ་སྔོན་མ་ནས་ཁོང་ཚོའི་གི་གཞུང་ནས་ག་རེ་བཤད་བསྡད་ཡོད་ལབ་ན། ད་ལྟ་རྩྭ་ཐང་དེ་ཚོ་ཉམས་ཆག་འགྲོ་ཡ་དང་ཨ་ནི་དེ་གས་ཚང་མ་དེ་འབྲོག་པ་དེ་ཚོ་དང་ཟོག་དེ་ཚོ་མང་པོ་ཉར་བའི་རྐྱེན་གྱིས་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་ད་ལྟ་གནས་ཚུལ་དེ་ཚོ་མར་ལྟ་དུས་ཙམ་པ་2017ནང་ལོགས་མང་པོ་ཅིག་གསལ་བོ་གསལ་བོ་ག་རེ་ཆགས་ཀྱི་འདུག་ལབ་ན། རྩྭ་ཐང་དེ་ཚོ་ཉམས་ཆག་འགྲོ་ཡ་ཡིན་ནའི་རེད། ཁོར་ཡུག་གཏོར་བཤིག་འགྲོ་ཡ་ཡིན་ནའི་རེད། གནམ་གཤིས་ཀྱི་ཅིག་མ་འདྲ་ཆགས་ཡ་དང་དཀའ་ངལ་དེ་ཚོ་མང་པོ་ཅིག་རྒྱ་ནག་གཞུང་ངོས་ནས་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་ཁྲིམས་འགལ་གྱི་ཨ་ནི་ད་ལྟ་ག་ལོ་གཏེར་ཁ་སྔོག་འདོན་བྱེད་ཡ་དང་ཆུ་མཛོད་རྒྱག་ཡ་དང་དེ་འདྲའི་མང་པོ་ཅིག་ཁོ་རང་ཚོ་གི་གནས་ཚུལ་བཏོན་སོང་བ་2017ནང་ལོགས། བྱས་ཙང་དེ་གས་དེ་ཁོ་རང་ཚོ་གི་སྲིད་ཇུས་ནོར་བ་དེ་གི་རྐྱེན་གྱིས་ཨ་ནི་ཁོར་ཡུག་གཏོར་བཤིག་མང་པོ་ཅིག་འགྲོ་བཞག་བོད་ནང་ལོགས་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རེད། ཚེ་རིང་མཚོ་མོ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས་རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ད་ལྟ་ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས་དང་འགྱིག་ཤོག་སོགས་ཀྱིས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་པའི་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཕེབས་ཡོད། བསྟན་པ་རྒྱལ་མཚན་ལགས། ད་ཉེ་ཆར་ཁྱེད་རང་གིས་ཅིག་བོད་ཀྱི་རང་བྱུང་ཁོར་ཡུག་འདི་ད་ཕྱོགས་མང་པོ་ཅིག་ནས་གཏོར་བཤིག་ར་དེ་འགྲོ་གི་ཡོད་པའི་ནང་གི་ཅིག་ཉེན་ཁ་འབྱུང་ས། གཏོར་བཤིག་འབྱུང་ས་གཙོ་བོ་ཅིག་ཡུལ་སྐོར་སྤྲོ་འཆམ་པ་དང་ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས། ལྷག་པར་དུ་འགྱིག་ཤོག་ར་དེ་འདྲ་གི་རྦད་དེ་རང་བྱུང་ཁོར་ཡུག་ག་གཏོར་བཤིག་བཏང་གི་འདུག་ཟེར། དེ་འདྲ་རྩོམ་ཡིག་རྦད་དེ་གནད་འགག་ཆེན་པོ་ཅིག་བྲིས་སོང་། རང་བྱུང་ཁོར་ཡུག་འདི། བོད་ཀྱི་རང་བྱུང་ཁོར་ཡུག་འདི་ཡུལ་སྐོར་སྤྲོ་འཆམ་པས་ཅིག་ད་གཏོར་བཤིག་བཏང་ཡ་དེ་འདྲ་ཚབས་ཆེ་ཆུང་དེ་འདྲ་ཅིག་གི་ཚད་ག་ཚོད་ས་ཅིག་སླེབས་ཀྱི་འདུག་བོད་ལ་ལོ་རེ་རེ་ཆ་བཞག་པ་ཡིན་ན་ཅིག་ཡུལ་སྐོར་སྤྲོ་འཆམ་པ་ག་ཚོད་ཙམ་ཡོང་གི་འདུག་ཐོག་མ་དེ་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་དེ་རེད། ད་ལྟ་ངའི་རྩོམ་ཡིག་སྤེལ་བཞག་པ་དེ་སྤྱིར་བཏང་རྩོམ་ཡིག་བོད་ནང་གི་གད་སྙིགས་ཀྱི་གནས་སྟངས་ཀྱི་དཀའ་ངལ་ཡོད་པའི་ཞིག་རྩོམ་ཡིག་ཅིག་ན་ནིང་ལོ་2017ལོར་ཅིག་བཏོན་བཞག་ཡོད་པ་རེད། ཨ་ནི་ད་ལོའི་ལོར་ཡང་ཡང་བསྐྱར་ཨ་ནི་བོད་ནང་གི་གད་སྙིགས་ཀྱི་སྐོར་ལ་ཡང་བསྐྱར་རྩོམ་ཡིག་ཅིག་བཏོན་བཞག་ཡོད་རེད། ད་ཡུལ་སྐོར་སྤྲོ་འཆམ་པ་བོད་ནང་ལོགས་ལ་ད་ བོད་རང་སྐྱོང་ལྗོངས་ཁོ་རང་རང་གི་གནས་ཚུལ་བསྟན་པ་ལ་བལྟས་པ་ཡིན་ན། ཨ་ནི་ལོ་རེ་ལ་ས་ཡ་1་དང་ཕྱེད་ལྷག་ཟེར། དཔེར་ན། 2017་ལོ་ལ་ས་ཡ་25་ཡོང་བསྡད་ཡོད་ཟེར། དེ་དུས་ལོ་རེ་རེ་ལ་འབུམ་ས་ཡ་1་དང་ལྷག་འཕར་བསྡད་ཀྱི་ཡོད་པ། དེ་བྱས་ཏེ། ཐོག་མར་2016་ལ་འབུམ་ས་ཡ་23་དང་ཕྱེད་ཀ། ཨ་ནི་2018་ལ་ས་ཡ་25། ཨ་ནི་2020་དེ་འདྲའི་བར་ལ་ནི་ས་ཡ་30་ཙམ་སླེབས་པ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་ཞིག་དེ་བྱས། དེ་དེ་ཧ་ལས་ཡ་གི་ཕན་ཆེན་པོ་ཡིན་པ་ན་ཆགས་བསྡད་ཡོད་ལ། ཕན་ཆེན་པོ་ཞིག་ཡིན་པ་ནང་བཞིན་གྱི་ཨ་ནི་ས་ཡ་25་དུས་གཅིག་ལ་སླེབས་པ་ཡིན་ན་ས་ཆ་གཅིག་ལ། དེ་ཕར་ཐོན་འགྲོ་བའི་སྐབས་སུ་ལ་མི་ས་ཡ་25་གི་བཟའ་འཐུང་ག་རེ་བྱས་ཡོད་པ་ཡིན་ན་ཡང་རེད། ད་ག་ནང་བཞིན་ཅ་ལག་ག་རེ་ཉོས་ཡོད་པ་ཡིན་ན་དེ་གི་སྐྲ་ཤུགས་དང་འགྱིག་ཤོག་མང་པོ་ཞིག་བོད་ལ་བཞག་ནས་འགྲོ་གི་ཡོད། དེ་གད་སྙིགས་རང་བཞིན་གད་སྙིགས་ཆགས་འགྲོ་གི་ཡོད་རེད། ད་དེ་ནས་ཅིག་མི་ས་ཡ་20། མི་ས་ཡ་30་དེ་འདྲ་རང་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་པ་ཡིན་ན། ཡུལ་སྐོར་སྤྲོ་འཆམ་པ་འདི་འདྲ་ཡོང་ས་མང་པོ་ཡོད་རེད། འཛམ་གླིང་གི་ས་ཆ་མི་ས་ཡ་60 70 ས་ཡ་100་དེ་འདྲ་ཡོང་ས་གི་ས་ཆ་དེ་འདྲ་ཡོད་རེད། ད་ཁྱེད་རང་ཧ་གོ་གི་རེད། ཡིན་ན་ཅིག་བོད་ལ་ཅིག་ཡུལ་སྐོར་སྤྲོ་འཆམ་པའི་ཅིག་གད་སྙིགས་དེ་ཚོ་ཅིག་འཐུ་ཡ་དང་སྒྲུག་ཡ་གི་དེ་འདྲ་མཐུན་རྐྱེན་ཅིག་རྒྱ་ནག་གཞུང་གི་རྒྱ་ནག་གཞུང་ཡིན་ན་རེད། བོད་རང་སྐྱོང་ལྗོངས་ཀྱི་གཞུང་ཡིན་ན་རེད། ས་གནས་སོ་སོ་ཡིན་ན་ཅིག་མེད་པ་ཡིན་ན། དེ་སྐོར་དེ་ཅིག་ཁོ་རང་ཚོ་དོ་སྣང་ཅིག་ག་ཚོད་ཅིག་བྱེད་ཀྱི་འདུག། ལགས་རེད། རྡོ་རྗེ་ཚེ་བརྟན་ལགས། ད་གནད་འགག་དེ་ལ་ཆགས་བསྡད་ཀྱི་རེད། སྤྱིར་བཏང་གནད་འགག་དེ་ཡུལ་སྐོར་སྤྲོ་འཆམ་པ་ཡིན་པ་དེ་གནད་འགག་ཆགས་བསྡད་ཡོད། བོད་ནང་ལ་གད་སྙིགས་ཀྱི་དཀའ་ངལ་ཡོད་བསྡད་པ་ཞིག་ཐོག་མ་2016་ནས་འགོ་ཚུགས་བསྡད་པ་ཅིག། ཨ་ནི་17་ནང་ལོགས་ལ་ཧ་ལས་ཀྱི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་པའི་གནས་སྟངས་ཤིག་གསལ་པོ་ཞིག་ད་རྩོམ་ཡིག་མང་པོ་ཞིག་སྤེལ་ཡོང་གི་འདུག་ལ། ད་ག་ནང་བཞིན་གྱི་ངོ་དེབ་ཐོག་ལ་མང་པོ་ཞིག་བཞག་ཡོང་གི་འདུག། ད་ག་ནང་བཞིན་གྱི་ད་ང་ཚོའི་ངོ་ཤེས་པ་དེ་འདྲ་བོད་ལ་མང་པོ་འགྲོ་བྱས་ཚུར་ཡོང་བའི་སྐབས་སུ་ཁོང་ཚོའི་གནས་སྟངས་བལྟས་པ་ཡིན་ན། བོད་ནང་ལ་སྔར་ལྟ་བུ་མ་ཡིན་པ། ཆུ་ནང་ལ་གད་སྙིགས་ཡོད་པ་དང་། རི་སྒང་ལ་གད་སྙིགས་ཡོད་པ་དང་། ཨ་ནི་གྲོང་པ་དང་གྲོང་པའི་མཐའ་ལ་གད་སྙིགས་ཡོད་པ། ག་ས་གང་ཡིན་འགྱིག་ཤོག་དང་སྐྲ་ཤོག་དང་དེ་འདྲས་ཀྱི་གད་སྙིགས་ཁྱབ་བསྡད་ཡོད་པའི་གནས་སྟངས་ཤིག་ཅིག་གསལ་པོ་ཆགས་བསྡད་ཡོད། ད་ང་ཚོ་ཉམས་ཞིབ་པ་ཡིན་པའི་སྐབས་སུ་ད་གད་སྙིགས་ཀྱི་ཡོང་སའི་ཁུངས་ག་བ་རེད། གཞི་ག་བ་རེད། དེ་འདྲས་ཀྱི་གད་སྙིགས་མང་པོ་ཞིག་ཆགས་དགོས་ཡ་རྒྱུ་རྐྱེན་ག་བ་ཐུག་འདུག་བལྟས་ཡོང་པའི་སྐབས་སུ་ལ། རྒྱ་ནག་གཞུང་གི་ཡིན་ན་ཡང་རེད། ས་གནས་གཞུང་ཡིན་ན་ཡང་རེད། སུ་དང་སུ་ཡིན་ན་གཞུང་དེས་ས་གནས་མི་མང་ལ་གད་སྙིགས་བསྡུ་རུབ་བྱེད་ས་དང་། གད་སྙིགས་ཉར་ཚགས་བྱེད་ས་དང་། ད་ག་ནང་བཞིན་གད་སྙིགས་གཙང་སེལ་བཟོ་ཡག་གི་མཐུན་རྐྱེན་བསྐྲུན་གྱི་མེད་པའི་དབང་གིས་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་རེད། སྤྱིར་བཏང་བོད་ནང་ལོགས་ད་དཔལ་འབྱོར་ཡར་རྒྱས་དང་འཛུགས་སྐྲུན་མང་པོ་ཞིག་ཆགས་ཡོད་པའི་སྐབས་སུ་ལ་གད་སྙིགས་རང་བཞིན་ཞིག་ཡོང་གི་རེད། དེ་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེན་པོ་ཞིག་བྱུང་བའི་སྐབས་སུ་གད་སྙིགས་རང་བཞིན་གྱིས་བྱུང་གི་རེད། ཡིན་ན་ཡང་རྒྱལ་ཁབ་དེའི་གཞུང་དེའི་འགན་དེ་གད་སྙིགས་བསྡུ་རུབ་བྱེད་ཡ་དང་། གད་སྙིགས་ཉར་ཚགས་བྱེད་ཡ་དང་། གད་སྙིགས་གཙང་སེལ་བྱེད་ཡ་དེ་གཞུང་དེའི་འགན་ཆགས་དེ། གཞུང་དེ་གིས་འགྲོ་སོང་ཞིག་བཏང་ནས་མཐུན་རྐྱེན་དེ་བསྐྲུན་དགོས་ཀྱི་ཡོད་དེ། དེ་བསྐྲུན་གྱི་མེད་ཡིན་ཙང་གནད་དོན་གཞན་ཚང་མ་ཡོང་ས་ཞེ་དྲག་པོ་དེ་དེ་ཆགས་བསྡད་ཀྱི་འདུག། ད་ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ལ་འགྲོ་མཁན་ཡིན་ན་རེད། བོད་པ་ཡིན་ན་རེད། ཅིག་ཕྱི་རྒྱལ་གྱི་རྦད་དེ་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་སུ་ཡིན་ན་བོད་ལ་རྦད་དེ་སྔོན་ཆད་མེད་པའི་ཅིག་འགྱིག་ཤོག་གི་རྦད་དེ་ད་གད་སྙིགས་དེ་ཤུགས་ཆེན་པོ་ཚབས་ཆེན་པོ་ཞེ་པོ་ཅིག་འདུག་ཟེར། དེ་འདྲ་ག་ས་ག་ནས་མཐོང་ཡ་ར་ཐོས་རྒྱུ་དེ་འདྲ་འདུག། ཅིག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་འགྱིག་ཤོག་གི་དཀའ་ངལ་དེ་ལོ་30 40་སྔོན་ན་མེད་པའི་ཅིག་རེད། བོད་པ་ཚོ་ངོས་ནས་ཅིག་འགྱིག་ཤོག་ཟེར་ཡག་གི་འདི་རྦད་དེ་ཉེན་ཚབས་ཅན་གད་སྙིགས་གཞན་པ་དང་མ་འདྲ་བའི་ཅིག་ཉེན་ཚབས་ཆེན་པོ་ཅིག་ཡིན་པ་དེ་ཅིག་ཁྱེད་རང་དེ་འདྲ་ངོས་ཟིན་གི་འདུག་ཟིན་གི་མི་འདུག། གང་ཡིན་ད་བོད་པ་ཚོ་འགྱིག་ཤོག་ཟེར་ཡ་དེ་ཧ་ལམ་དེ་ཉེན་ཁ་དེ་ངོས་ཟིན་གི་ཡོད་ས་མ་རེད། དཔེར་ན་འདི་ང་ཚོ་ཆུ་འཐུང་ཡ་འདི་འདྲ་འདྲ་ཅིག་ཚན་རིག་པ་ཚོས་ཟེར་ན་འདི་རུལ་དགོས་ན་ལོ་1000་འགོར་གི་རེད་ཟེར་དེ་འདྲ་ཟེར་གི་འདུག། ད་ཁྱེད་རང་ཚོ་ཞིབ་འཇུག་ཅིག་བྱེད་ཡོང་དུས་བོད་པ་ཚོས་འགྱིག་ཤོག་གི་ཉེན་ཚབས་དེ་ཅིག་གོ་རྟོགས་ཐུབ་ཀྱི་འདུག་གས། ལགས་རེད། ད་དེ་གནད་འགག་དེ་ཆགས་བསྡད་ཡོད། ད་ལྟ་ངའི་རྩོམ་ཡིག་དེ་ནང་ཅིག་བལྟས་པ་ཡིན་ན། ཨ་ནི་ན་ནིང་ལོ་གི་རྩོམ་ཡིག་དེ་གི་མིང་དེ་ཨ་ནི་བོད་ནང་ལ་གད་སྙིགས་ཀྱིས་ཁྱབ་བཞིན་པའི་བོད་ཟེར་ཡ་དེ་རེད། ཨ་ནི་ད་ལོའི་ལོ་གི་རྩོམ་ཡིག་དེ་གི་མིང་ལ་བོད་ནང་དུ་གད་སྙིགས་ཡོང་བའི་རྒྱུ་རྐྱེན་ངོ་མ་ཟེར་ཡ་དེ་རེད། ད་རྒྱུ་རྐྱེན་ངོ་མ་དེ་ད་ལྟ་ངས་གོང་དུ་ཞུས་པ་དེ་གཅིག་རེད། ཨ་ནི་གཞན་པ་གཉིས་དེ་མཆན་བཏབ་པའི་རྒྱུ་རྐྱེན་གཙོ་བོ་གསུམ་དེ། དང་པོ་དེ་རྒྱ་ནག་གཞུང་གིས་མཐུན་རྐྱེན་མ་བསྐྲུན་པ་དེ་གཙོ་བོ་བྱས། གཉིས་པ་དེ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་ཁབ་དེ་གི་དབང་སྒྱུར་འོག་ལ་ཡོད་པའི་མི་མང་ལ་ཨ་ནི་གད་སྙིགས་ཀྱི་ཉེན་ཁ་དང་དེ་གོ་རྟོགས་སྤེལ་མེད་པའི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཀྱི་འདུག། རྒྱལ་ཁབ་དེ་གི་འགན་ཆགས་བསྡད་ཀྱི་རེད། རྒྱལ་ཁབ་དེ་ཡི་ཁོར་ཡུག་ལྷན་ཁང་གི་འགན་ཆགས་བསྡད་ཀྱི་རེད། ས་གནས་ས་ཐོག་ལ་ཕྱིན་ནས་གད་སྙིགས་དེ་ཉེན་ཁ་ཡིན་པ་དང་། གད་སྙིགས་དེ་གཙང་མ་ག་འདྲས་ཉར་དགོས་ཀྱི་ཡོད་མེད། གད་སྙིགས་དེ་ཉུང་རུ་ག་འདྲས་བཏང་གི་ཡོད་མེད་གོ་རྟོགས་སྤེལ་དགོས་དེ་རྒྱལ་ཁབ་འགན་རེད་དེ། དེ་འདྲས་ཞིག་བྱེད་ཀྱི་མེད་ཡིན་ཙང་། ས་གནས་བོད་མི་ཚོ་ལ་གད་སྙིགས་ཀྱི་གནད་འགག་དང་ཉེན་ཁ་དེ་གོ་རྟོགས་གསལ་བོ་ཞིག་མེད་པ་གསལ་བོ་ཆགས་ཏེ། དམིགས་བསལ་འགྱིག་ཤོག་གི་ཉེན་ཁ་དེ་གོ་རྟོགས་མེད་པ་གསལ་བོ་ཆགས་ཏེ་ཡོད། ད་གསུམ་པ་དང་མཐའ་མ་དེ་ནི་དེ་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ཟེར་ཡ་དེ་རྒྱུ་རྐྱེན་གསུམ་ཆགས་ཏེ། དེ་ཡིན་ཏེ་ད་ལྟའི་ཆ་ལ་ ཨ་ནི་བོད་མི་ཚོ་ལ་གད་སྙིགས་དེ་གི་གོ་རྟོགས་མེད་པ་ཟེར་བ་དེ་དཔེར་ན། ད་བོད་ནང་ལ་གད་སྙིགས་མང་པོ་ཆགས་ཡོང་པའི་སྐབས་སུ་ལ་ཨ་ནི་མི་མང་ཚོ་གི་དང་བླངས་རུ་ཁག་མང་པོ་ཞིག་བཟོས་ནས་ཨ་ནི་རི་སྒང་ལ་གད་སྙིགས་དང་ཆུ་འགྲམ་ལ་གད་སྙིགས་ཚང་མ་གཙང་སེལ་བྱས་ཚར་བའི་རྗེས་ལ་གད་སྙིགས་ཚང་མ་མཉམ་དུ་བསྡུ་རུབ་བྱས་རྗེས་ཨ་ནི་མེ་སྲེག་བཏང་ཡོང་གི་ཡོད། ད་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཤག་གཅིག་ནས་ཁོར་ཡུག་གཙང་མ་བཟོ་གི་ཡོད་དེ་ཕྱོགས་གཞན་ཞིག་ནས་གཙང་མ་བཟོས་པའི་ཞོར་དུ་ལ་ཁོར་ཡུག་དེ་འབག་བཙོག་ཞིག་ཆགས་འགྲོ་གི། དཔེར་ན། གད་སྙིགས་མེ་ལ་སྲེག་པའི་སྐབས་སུ་ལ་ཨ་ནི་བར་སྣང་གི་དུ་བ་དེ་བཙོག་པོ་ཆགས་འགྲོ་གི། བར་སྣང་གི་རླུང་བཙོག་པོ་ཆགས་ཡོང་བ་དེ་འདྲ་ཡོང་དུས་དེ་རྒྱུ་རྐྱེན་གཙོ་བོ་དེ་རྒྱ་ནག་གཞུང་གིས་གད་སྙིགས་གཙང་མ་བཟོ་ཡག་མཐུན་རྐྱེན་སྤྲོད་མེད་པ་དང་གཅིག་རྒྱ་ནག་གཞུང་གིས་བོད་མི་ཚོ་ལ་གད་སྙིགས་ཀྱི་ཉེན་ཁ་དེ་གོ་རྟོགས་སྤེལ་མེད་པའི་རྒྱུ་རྐྱེན་དེ་གཉིས་ལ་ཐུག་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ཁྱེད་རང་གི་བོད་པ་ཚོ་གི་ཅིག་གད་སྙིགས་མེར་སྲེག་བཏང་གི་ཡོད་པ་དེ་གི་མཁའ་རླུང་འབག་བཙོག་གི་དཀའ་ངལ་ཆེན་པོ་གཅིག་རེད་ཟེར་གི་འདུག་དེ་ཡང་བོད་པ་ཚོ་གཅིག་བཏང་ན་གནད་འགག་དེ་ཧ་གོ་གི་ཡོད་ཀྱི་མ་རེད། གཉིས་ནས་ད་གད་སྙིགས་མེར་སྲེག་དང་ག་ས་ག་བ་འགྱིག་ཤོག་ར་འདི་གཏོར་ར་འདི་གི་བོད་པ་ཚོ་སྲིད་པ་ཆགས་ནས་སོང་སྟེ་རྦད་དེ་ཆུ་གཙང་མ་རླུང་གཙང་མ་དེ་རྦད་དེ་གོམས་བསྡད་ཡོད་རེད། མ་འོངས་པ་བོད་ལ་རླུང་གཙང་མ་མེད་པ། ཐ་ན་རྦད་དེ་འཐུང་ཆུ་གཙང་མ་མེད་པ་འདི་ཉེན་ཁ་དེ་འབྱུང་མི་སྲིད་པ་ཅིག་རེད་མི་འདུག་ག་ད། འབྱུང་ས་རེད་བ་ད། དེ་100%་རེད། དེ་ད་ལྟ་ངེད་ཀྱི་རྩོམ་ཡིག་དེ་བྲིས་པ་དེའི་ནང་ལོགས་ལ། ད་རྩོམ་ཡིག་དེ་གི་དམིགས་ཡུལ་གཙོ་བོ་དེ་ཡང་དེ་རེད། ད་དེ་ནི་རྡོ་རྗེ་ཚེ་བརྟན་ཀློག་པ་ཡིན་ན་འདི་འདྲ་ཞིག་ལབ་བསྡད་ཡོད་རེད། ད་ལྟའི་ཆ་ལ་བོད་ནང་གི་གད་སྙིགས་ཀྱི་དཀའ་ངལ་དེ། རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་རྒྱ་གར་དང་རྒྱ་ནག་དང་ད་པ་ཀི་སི་ཐན་དུ་ད་རྒྱལ་ཁབ་གཞན་དུ་བསྡུར་བ་ཡིན་ན་གང་ཡང་མ་རེད། ཡིན་ན་བོད་རང་གི་སྔར་ཡོད་ཀྱི་གནས་སྟངས་དུ་བསྡུར་བ་ཡིན་ན་ཧ་ལས་ཀྱི་ཛ་དྲག་པོ་ཉེན་ཁ་ཞིག་ཆགས་འདུག་ད་ལྟའི་ཆ་ལ་གད་སྙིགས་ཀྱི་དཀའ་ངལ་དེ་སེལ་བ་ཡིན་ན། སེལ་ཐུབ་ཡག་དང་ལས་སླ་པོའི་ངོས་ནས་སེལ་ཐུབ་ཡག་ཞིག་རེད་འདུག་གལ་སྲིད་མུ་མཐུད་ནས་འདི་འདྲ་བཞག་པ་ཡིན་ན་ནི་རྒྱ་གར་དང་རྒྱ་ནག་དང་ས་ཆ་གཞན་ལ་ཡོད་པའི་གནས་སྟངས་ནང་བཞིན་གྱི་གད་སྙིགས་ཀྱི་དཀའ་ངལ་དེ་བརླག་མ་ཁ་བ་ཞིག་དང་ལག་ནས་ཤོར་ཡག་ཞིག་དང་མཐའ་མ་ཟློག་ཐབས་མེད་པའི་གནད་དོན་ཛ་དྲག་པོ་ཆགས་ས་རེད་ཟེར་ཡག་གི་ངས་ཀྱི་རྩོམ་ཡིག་ཏུ་གནད་དོན་དེ་བྲིས་བཞག་དེ་ཡིན་དུས། ད་ལྟ་གད་སྙིགས་དེ་ཅིག་བཟོས་པ་ཡིན་ན་བཟོས་ཐུབ་ཡ། དཔེར་ན་ད་ང་རང་ཚོས་ཤེས་བསྡད་ཡ་ཞིག་དཔེར་ན་རྡ་རམ་ས་ལ་གི་གནས་སྟངས་ལྟ་བུ་རེད། གད་སྙིགས་ཀྱི་དཀའ་ངལ་ཆེན་པོ་རེད། དེ་ཐོག་དེ་མེད་པ་བཟོ་ཡ་ཐབས་ཤེས་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། གད་སྙིགས་དཀའ་ངལ་ཆེ་གཏིང་ཆེ་དྲགས་ནས་ག་ཚད་ཅིག་བྱས་བསྡད་ན་ཡང་བྱས་པ་དེ་དོན་མ་ཐོན་པ་འབྲས་བུ་མ་ཐོན་པ་ཆགས་ཏེ། དེ་ཡིན་ཙང་དེ་ལྟ་བུ་ཞིག་མ་འོངས་པ་བོད་ལ་ཡང་ཆགས་ས་རེད། དེ་ཡིན་དུས་ད་ལྟ་བྱས་ན་བྱེད་པའི་དུས་རེད་འདུག་དཔེར་ན་མི་མང་གི་སེམས་ཤུགས་དེ་ཤུགས་ཆེན་པོ་ཡོད་པ་དང་མི་མང་གི་དང་བླངས་རུ་ཁག་ཧ་ལས་མང་པོ་ཞིག་ཐོན་བསྡད་ཡིན་དུས་རྒྱ་གར་རྒྱ་ནག་གཞུང་གི་ལས་ཀ་ད་ཆ་རྐྱེན་སྤྲོད་ཡག་ཙམ་མ་གཏོགས་ལྷག་མི་འདུག་མི་མང་ངོས་ནས་ཤུགས་ཆེན་པོ་དེ་ནང་ལ་དོ་སྣང་ཞིག་སྤྲད་བསྡད་ཀྱི་འདུག་དེ་ཡིན་དུས་ཆ་རྐྱེན་སྤྲོད་ཡག་དང་གོ་རྟོགས་སྤེལ་ཡག་གཉིས་དེ་ལྷག་འདུག་དེ་རྒྱ་ནག་གཞུང་གིས་བྱེད་དགོས་ས་རེད་ཟེར་ཡ་དེ། ད་ནང་ངས་རྩོམ་ཡིག་དེ་ནི་དཔེ་མི་སྲིད་ཁ་གསལ་བོ་ཞིག་བྲིས་བཞག་ཡོད། ད་དེ་ནས་གི་བསྟན་པ་རྒྱལ་མཚན་ལགས་ཁྱེད་རང་ཁོར་ཡུག་གི་འདིའི་སྐོར་དེ་ཞིབ་འཇུག་བྱེད་མཁན་ཅིག་ཡིན་དུས་གནམ་གཤིས་ཀྱི་དྲོད་གྲང་དེར་ཁྱེད་རང་གི་ཏན་ཏན་དེ་རྒྱུས་མངའ་ཟབ་མོ་ཡོད་རེད། ད་ང་ཚོ་འཛམ་གླིང་ཡུལ་གྲུ་ག་ས་ཅིག་ག་བལྟས་པ་ཡིན་ན་གད་སྙིགས་དཔེ་མེད་ས་ར་ཅིག་ག་ཡོད་མ་རེད། ཡིན་ན་གད་སྙིགས་མང་པོ་ཅིག་རང་བཞིན་གྱི་གནམ་གཤིས་ཀྱི་སྐོར་རུལ་འགྲོ་ཡ་དང་ས་ལ་ཐིམ་འགྲོ་ཡ་དང་འབྱུང་བའི་ནང་ཐིམ་འགྲོ་ཡ་དེ་འདྲ་ར་ཅིག་ཡོད་རེད། ཅིག་བོད་ཀྱི་ས་མཐོ་བ་དང་གནམ་གཤིས་གྲང་བ་འདི་ལ་བརྟེན་ནས་ཅིག་ས་གནས་གཞན་པ་དང་མ་འདྲ་བའི་གད་སྙིགས་འདི་ཚོ་ཅིག་རུལ་ཁ་ཁ་དེ་འདྲ་ཡོད་རེད་ཡོད་མ་རེད། ད་ལྟ་སྤྱིར་བཏང་གི་གད་སྙིགས་རུལ་ཡག་གི་རྒྱུ་ཡིན་པའི་གི་གད་སྙིགས་ཤིག་ཡིན་ན་ཏན་ཏན་རྒྱལ་ཁབ་གཞན་ནང་བཞིན་གྱི་རུལ་འགྲོ་བ་རེད། གང་ཡིན་ཟེར་ན་བོད་ནང་ལ་ཡང་སྔར་ལྟ་བུའི་གི་གནམ་གཤིས་གྲང་མོ་དང་ཆར་པ་དཀོན་པོ་ས་ཆ་ཅིག་ཆགས་བསྡད་ཡོད་མ་རེད། ད་བོད་ནང་ལ་ཡང་གནམ་གཤིས་དེ་ལོ་རེ་ནས་ལོ་རེ་ཉིན་རེ་ནས་ཉིན་རེ་དྲོ་རུ་དྲོ་རུ་འགྲོ་གི་ཡོད་རེད། ཆར་པ་ཡིན་ན་ཡང་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་གད་སྙིགས་རུལ་ཡ་དེ་སྔར་ལྟ་བུ་མ་ཡིན་པ་མགྱོགས་རུ་འགྲོ་གི་འགྲོ་ཡ་ཡིན་པ་ཏན་ཏན་རེད། དཀའ་ངལ་ག་པར་ཆགས་བསྡད་འདུག་ལབ་ན་གད་སྙིགས་ཚང་མ་ཡང་རུལ་ཐུབ་ཡ་ཞིག་ཆགས་བསྡད་ཀྱི་ཡོད་མ་རེད། དམིགས་བསལ་འགྱིག་ཤོག་ད་གིན་ཁྱེད་རང་གིས་གོང་དུ་བཤད་པ་ནང་བཞིན་རེད། འགྱིག་ཤོག་དེ་ཧ་ལས་ཀྱི་ཉེན་ཁ་ཆེན་པོ་ལོ་མང་པོའི་རིང་ལ་རུལ་མ་ཐུབ་པ་དང་། ཡང་འགྱིག་ཤོག་ཕོན་ཆེན་པོ་ཞིག་ནི་ཁོར་ཡུག་ནང་ལ་ཁྱབ་བསྡད་པ་ཡིན་ན། དེ་གི་དེ་ཉི་མའི་དྲོད་དེ་དེ་ལ་ཕོག་ཡོང་པའི་སྐབས་སུ་དེ་གི་རྫས་མང་པོ་ཞུ་ནས་ཡར་བར་སྣང་ལ་ཕྱིན་ན་ནི་བར་སྣང་ནས་མེད་ད་ལྟ་ཨེ་སིཌ་རེན་ཟེར་ཡ་ཞིག་ནི་པགས་པ་ལ་ན་ཚ་ཕོག་ཡག་དང་དེ་འདྲའི་ཉེན་ཁ་ཡོང་ཡག་གི་ཆར་པ་དེ་འདྲའི་བབས་ཡག་ལ་སྐྱོན་བྱེད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་འགྱིག་ཤོག་ད་ལྟ་ཨ་ནི་ངའི་རྩོམ་ཡིག་འདི་ནང་ལ་བྲིས་བཞག་པ་ཅིག་དང་ཨ་ནི་ད་ལྟ་China Dialogue ནང་རྩོམ་ཡིག་བཏོན་པ་ཞིག་ནང་བཤད་པ་ལྟ་བ་ཡིན་ན་ཨ་ནི་འགྱིག་ཤོག་མང་པོ་ཞིག་ཆགས་སོང་བ་ཡིན་ན་ཨ་ནི་འབྲོག་པ་ནང་གི་འབྲོག་པ་ཁག་གི་སེམས་ཅན་སྒོ་ཕྱུགས་མང་པོ་ཞིག་འགྱིག་ཤོག་ཟས་ནས་ཨ་ནི་སེམས་ཅན་ཤི་ཡག་དང་ཨ་ནི་སེམས་ཅན་གྱི་གྲོད་ཁོག་ནང་ལ་འགྱིག་ཤོག་ཁེངས་བསྡད་པ་དེ་འདྲའི་གི་གནད་དོན་བྱུང་འདུག་ད་ག་ནང་བཞིན་གྱི་འགྱིག་ཤོག་མང་པོ་ཞིག་རྒྱུག་ཆུ་ནང་ལ་གཡུག་བཞག་པ་ཡིན་ན་ཨ་ནི་རྒྱུག་ཆུ་ནང་གི་སེམས་ཅན་མང་པོ་ཞིག་ལ་དོ་ཕོག་ཡོང་ཡག་དང་ཨ་ནི་སྐྱོན་ཡོང་ཡག་དེ་འདྲའི་གི་གནད་དོན་ཆགས་འདུག་དེ་ཡིན་དུས་གད་སྙིགས་ནང་ལ་ད་རུལ་མ་ཐུབ་པ་དང་རྒྱུན་རིང་རུལ་ཡག་ལ་ཧ་ལས་ཡང་འགོར་ཡག་དེ་འགྱིག་ཤོག་ཆགས་བསྡད་རེད། དེ་ཨ་ནི་བོད་ནང་ལ་ད་དེང་སང་ མི་འབོར་མང་རུ་འགྲོ་ཡ་དང་ཡུལ་སྐོར་སྤྲོ་འཆམ་མང་རུ་འགྲོ་ཡ་དང་ད་ག་ནང་བཞིན་འཛུགས་སྐྲུན་ལས་རིགས་མང་རུ་འགྲོ་ཡ་དེ་འགྱིག་ཤོག་གི་གད་སྙིགས་དེ་ཕན་ཆེན་པོ་ཞིག་ཆགས་བསྡད་ཡོད་པ་དཔེ་གསལ་པོ་ཆགས་བསྡད་ཀྱི་འདུག་ལགས་སོ། ད་བསྟན་པ་རྒྱལ་མཚན་ལགས། ང་ཚོ་དེ་མིག་གི་ཕར་ལྟ་དགོས་རེད། སོ་སོ་རང་ར་ལྟ་དགོས་རེད། གད་སྙིགས་དེ་ཡུལ་སྐོར་སྤྲོ་འཆམ་པ་རང་ཅིག་རྒྱ་ནག་གཞུང་གི་སྲིད་བྱུས་གཅིག་པོ་གི་མ་རེད་བསམ་གི་འདུག་བོད་པ་ཚོ་གི་ཅིག་ཆོས་ཀྱི་དད་པ་བྱེད་ཀྱི་ཡོད། ད་སོ་སོ་གི་རླུང་རྟ་ཁ་ལས་རླུང་རྟ་དར་ཡག་གི་ཆེད་དུ་ཡིན་ཟེར། ད་རི་གཙང་ས་ད་རྫ་མཐོ་ས་ག་ས་ག་ད་དར་ལྕོག་བཙུགས་དང་མ་བཙུགས་བཙུགས་བྱས་ད་གད་སྙིགས་དཔེ་ད་ལུང་པ་གང་མོ་ཊ་མོ་ཊ་བྱས་དབོར་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། འདི་ཚོ་གི་ངོས་ནས་ཁོར་ཡུག་ག་དཔེ་ད་འབག་བཙོག་ག་ཚོད་ཅིག་བྱེད་ཀྱི་རེད། ད་དེ་བོད་པ་རང་གིས་བཟོ་རྒྱུ་རེད་ད། རེད། ད་དེ་བདེན་པ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ལྟ་གད་སྙིགས་གཙང་མ་བཟོ་ཡག་གི་མཐུན་རྐྱེན་བསྐྲུན་མེད་པ་དང་གོ་རྟོགས་སྤེལ་མེད་པ་དང་དེ་ཚོ་རྒྱུ་རྐྱེན་གཙོ་བོ་ཆགས་བསྡད་ཀྱི་རེད། དེའི་ཞོར་དུ་ལ་བོད་པ་རང་གིས་ཡང་ནོར་འཁྲུལ་བྱས་བཞག་པ་གནད་དོན་བཞི་ཙམ་ཡོང་གི་འདུག་གཅིག་ནས་ད་ལྟ་ད་བླ་མས་ཆོས་གསུང་ཡག་དང་དེ་འདྲའི་གི་དུས་ཆེན་ཆེན་པོ་ཁག་ལ་སྐབས་སུ་ལ་ཨ་ནི་མི་མང་ཕོན་ཆེན་པོ་འཛོམས་ནས་ཨ་ནི་དེ་འགྲོ་ཆོས་གསུང་དང་དེ་མཛད་སྒོ་ཚར་བའི་རྗེས་སུ་ལ་གད་སྙིགས་ཕོན་ཆེན་པོ་ཞིག་བཞག་ནས་འགྲོ་ཡག་དེ་གཅིག་གཉིས་ནས་རྟ་རྒྱུག་དུས་ཆེན་དང་ཨ་ནི་གཞས་ཞབས་བྲོ་འཁྲབ་ཡག་གི་དུས་ཆེན་ཆེན་པོ་དེ་འདྲའི་འཛོམས་པའི་སྐབས་སུ་ལ་ཡང་མི་ཕོན་ཆེན་པོ་འཛོམས་ནས་ཡང་གད་སྙིགས་བཞག་འགྲོ་ཡག་དང་། ཡང་གནས་སྐོར་འགྲོ་བའི་སྐབས་སུ་ལ་ཡང་གནས་སྐོར་ས་རི་ཡི་འགྲམ་དང་མཚོ་ཡི་འགྲམ་ལ་ཡང་གད་སྙིགས་བཞག་ནས་འགྲོ་ཡག་དེ་ག་ནང་བཞིན་གྱི་ཡང་གླིང་ག་བཏང་ཡག་དང་དེ་འདྲའི་དུས་ཆེན་གླིང་ག་བཏང་ཡག་དུས་ཆེན་དེ་འདྲའི་སྐབས་སུ་གད་སྙིགས་ཆེན་པོ་མང་པོ་བཞག་བསྡད་ཡག་གི་གནད་དོན་ཞིག་ཡོད་པ་དཔེ་མི་སྲིད་གསལ་པོ་ཆགས་ཆགས་རེད། དེ་ཆགས་དེ་ཡིན་དུས་དེ་ཡང་བོད་པ་རང་གིས་བཟོས་བཞག་པ་ཞིག་ཡིན་ཆགས་ཡོད་དུས། གད་སྙིགས་བཟོས་ཚར་བའི་རྗེས་སུ་གཙང་མ་བཟོས་པ་ལས་ཐོག་མ་ནས་གད་སྙིགས་མ་བཟོས་པ་དང་གད་སྙིགས་ཉུང་རུ་བཏང་ཡག་དང་། སོ་སོའི་གད་སྙིགས་དེ་སོ་སོས་བདག་པོ་རྒྱབ་ཐུབ་པ་ཡིན་ན་ཧ་ལས་ཀྱི་ཕན་ཐོགས་ཡོང་བ་དང་། ཨ་ནི་གད་སྙིགས་ཀྱི་དཀའ་ངལ་དེ་ཡང་སེལ་ཡག་གི་ཐབས་ལམ་ཡག་ཤོས་ཤིག་ཆགས་ཡོད། དེ་ཡིན་དུས་བོད་པ་རང་གི་ངོས་ནས་ད་དཔེར་ན་ད་ལྟ་ཁ་བ་དཀར་པོ་ལ་ཨ་ནི་གནས་སྐོར་འགྲོ་མཁན་ཚོ་ལ་ཨ་ནི་བོད་ནང་གི་རྩོམ་པ་པོ་ཞིག་གིས་གད་སྙིགས་བཟོས་པའི་ཐོག་ནས་རྩོམ་ཡིག་ཅིག་སྤེལ་ཏེ་ཡིན་ན་བྱས་ན་ཨ་ནི་གནས་སྐོར་འགྲོ་མཁན་ཚོས་ཨ་ནི་ནང་གི་ཕ་མ་སྤུན་ཀྱག་གི་ཚབ་ཡིན་ཟེར་ནས་ཨ་ནི་རི་སྒང་ལ་གོས་ལོག་རྙིང་པ་དེ་འདྲ་གཡུགས་བྱས་གད་སྙིགས་བཟོ་ཡ་དང་། ཡང་གནས་སྐོར་འགྲོ་བའི་སྐབས་སུ་ལ་ད་ཁོ་ཟ་འཐུང་མང་པོ་བྱས་ནས་དེའི་ཞོར་དུ་ཁྱི་སྐྲ་ཤོར་དུ་དེ་འདྲའི་གད་སྙིགས་གཡུགས་ནས་འགྲོ་ཡག་གི་དཀའ་ངལ་ཅིག་བཤད་དེ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ད་ཨ་ནི་བོད་ནང་གི་གནས་རྩ་ཆེན་པོ་ཙཱ་རི་ལ་གནས་སྐོར་འགྲོ་མཁན་ཚོ་ཡིས་ད་ག་ནང་བཞིན་གྱི་ཙཱ་རི་གི་ད་བར་སྐོར་དང་ཕྱི་སྐོར་དང་ནང་སྐོར་ཟེར་སྐོར་ར་ཆེ་ཆུང་མང་པོ་ཡོད་དེ། དེའི་ནང་ལ་གད་སྙིགས་ཕོན་ཆེན་པོ་གཡུགས་ནས་འགྲོ་གི་ཡོད་པ་དང་། དེ་ལོ་རྟག་པ་ལོ་ལྟར་ཨ་ནི་དགོན་པ་ཞིག་གིས་དེ་གི་གད་སྙིགས་དེ་གཙང་མ་བཟོས་ནས་འགྲོ་དུས་གད་སྙིགས་ཧ་ལས་ཕོན་ཆེན་པོ་འགྲོ་ཡ་ཡོད་པ་དེ་འདྲའི་གི་མ་བཟོ་རོགས་ཟེར་ནས་རྩོམ་ཡིག་སྤེལ་བསྡད་པ་དེ་འདྲས་ཡོང་གི་ཡོད། དེ་ཡིན་ཙང་འདི་ཚོ་ཚང་མ་ཡང་ང་རང་ཚོ་བོད་པ་རང་གིས་བྱས་བཞག་པ་ཞིག་ཆགས་བསྡད་པ་གསལ་པོ་རེད། ད་དེ་ནས་ད་དུང་བོད་པ་ཚོ་གི་རྦད་དེ་ཅིག་སོ་སོ་གི་ཅིག་ད་ཆོས་ར་དེ་འདྲ་གི་དད་པ་ར་དེ་འདྲ་གི་དབང་གིས་མཚོ་དང་མཚེའུ་ཡོད་ཚད་ཀྱི་ནང་གཏེར་རྒྱག་གི་ཡོད་ཟེར། ད་རྦད་དེ་ཅིག་ད་རྫ་མ་ར་དེ་འདྲ་གི་ད་ནང་ན་ག་རེ་ཡོད་ན་མེད་ན་གཡུག་བྱས་ད། ཉ་དང་དེ་ཚོ་རྦད་དེ་ད་གནོད་གི་ཡོད་པ་ད་ཨ་ཅང་ཅང་། རྦད་དེ་མཚོ་བཙོག་པ་བཟོ་གི་ཡོད་པ་ཨ་ཅང་ཅང་། འདི་འདྲ་མ་གད་སྙིགས་མང་དྲགས་ན་བོད་ཀྱི་མཐོ་སྒང་གི་མཚོ་དང་མཚེའུ་དེ་ཚོ་ནམ་ཞིག་སྐམ་འགྲོ་བའི་ཉེན་ཁ་དེ་ཁོར་ཡུག་སྲུང་སྐྱོབ་ཁོར་ཡུག་ཞིབ་འཇུག་པ་ར་དེ་ཚོ་ལྟ་ཚུལ་ག་འདྲ་ཡོང་གི་ཡོད་རེད། འདི་ཚོ་སྐམ་འགྲོ་བའི་ཉེན་ཁ་ཡོད་རེད་ཡོད་མ་རེད། ད་དེ་དཀའ་ངལ་ཞིག་རེད་ཤག་སྤྱིར་བཏང་ད་ཆུ་གི་བྱ་བ་བྱེད་སྟངས་མང་པོ་ཞིག་ཡང་མཚམས་མཚམས་དུས་དང་མ་མཐུན་པ་གི་དཀའ་ངལ་ཞིག་ཡོང་བསྡད་པ་གསལ་པོ་རེད་ཤག་ཡིན་ན་ཡང་ད་ཡང་ཆུ་གི་བྱ་བ་མང་པོ་ཞིག་ཁོ་རྒྱ་ཆེན་པོ་ཞིག་ཕན་ཆེན་པོ་ཞིག་འདུག་དེ་ཡང་ཡོང་ནས་ཡོང་དུ་ཡོང་ཡ་ཞིག་མིན་ཡིན་ཙང་ད་ག་ཚོད་ཀྱི་ཡང་དཀའ་ངལ་ཆེན་པོ་ཆགས་ཀྱི་མ་རེད། ཡིན་ན་ཡང་མཚམས་མཚམས་ད་དེང་སང་གི་དུས་ལ་བྱེད་ཡ་མང་དྲགས་ནས་རྒྱ་ཆེ་དྲགས་ནས་ཡང་མང་པོ་ཞིག་གཅིག་གིས་གཅིག་ལད་མོ་འདྲ་བོ་བྱེད་ཀྱི་མང་པོ་ཞིག་བྱེད་ཡོད་པའི་སྐབས་སུ་ལ་ཏན་ཏན་ཨ་ནི་ཁོར་ཡུག་ལ་དཀའ་ངལ་ཆེན་པོ་ཞིག་བཟོ་གི་ཡོད་པ་གསལ་པོ་རེད་ཤག་དཔེར་ན་ད་རི་སྒང་ལ་རླུང་རྟ་ཕོན་ཆེན་པོ་ཞིག་བཏགས་ཀྱི་ཤིང་ལ་བསྒར་ཡོང་དུས་ཤིང་དེ་སྐྱེ་ཡ་ལ་བར་ཆད་བྱུང་ཡ་དང་དེ་འདྲའི་དཀའ་ངལ་ཡོང་གི་འདུག་ད་ག་ནང་བཞིན་རི་སྒང་ལ་རླུང་རྟ་མང་པོ་ཞིག་གཡུག་བྱས་ཤོག་གུ་དང་དེ་འདྲའི་གི་རླུང་རྟ་ཕོན་ཆེན་པོ་གཡུག་འགྲོ་དུས་ཡང་དེ་གི་སྤང་དང་དེ་ཚོ་ལ་ཁོར་ཡུག་ལ་དཀའ་ངལ་བཟོ་ཡ་དང་དེ་ད་ག་ནས་ཁྱེད་རང་ལབ་པ་ནང་བཞིན་གྱི་ཡང་གཏེར་སྦས་གི་ཡ་ཟེར་ནས་དེ་འདྲའི་ཕོན་ཆེན་པོ་མང་པོ་ཞིག་བྱུང་བ་ཡིན་ན་ཏན་ཏན་ཁོར་ཡུག་ལ་དཀའ་ངལ་ཡོང་ཐག་ཆོད། དེ་ཡིན་དུས་ཆོས་དང་བྱ་བ་གང་ཞིག་ཡིན་ན་དུས་དང་མཐུན་པ་ཡི་གི་ཐོག་ནས་འགྲོ་དགོས་ཡ་ཞིག་ཏན་ཏན་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་གསལ་པོ་བྱས་ཡོད། སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། བསྟན་པ་རྒྱལ་མཚན་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ནས་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། གཞན་ཡང་དེ་མིན་གྱི་བརྗོད་བྱ་གཞན་ཞིག་བཅས་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚང་མ་ཚོས་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།